ཨོ། གླང་ཁུལ་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡང་གཟའ་པ་སངས་ཀྱི་ངོ་སྤྲོད་དེ་མུ་མཐུད་དུ་འཇུག་བྱེད་ཆོག་ཅེས། ད་ངོ་སྤྲོད་ཐེངས་སྔོན་མ་ནང་ལོགས་ནས་ད་བརྟན་པོའི་སྐོར་དེ་བརྟན་པོ། རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་ནང་བཞིན་བརྟན་པོ་ཟེར་ཡ་དེ་བདག་དབང་དང་ཆབ་སྲིད་དང་འབྲེལ་བ་ཡོད་མེད་དེའི་སྐོར་མ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད། གཙོ་བོ་དང་པོ་དེ་ད་མིང་རྒྱལ་ཁབ་ལ། མིང་རྒྱལ་ཁབ་དང་རྒྱ་གི་ཡིག་ཆ་ནང་ལོགས་ནས་བརྟན་པོ་བྱེད་མཁན་གྱི་རྒྱལ་ཁབ་ག་ཚོད་ཅིག་འདུག་སུ་སུ་རེད་ཟེར་ཡ་དེའི་སྐོར་དང་། དེ་ནས་བརྟན་པོ་བྱེད་ཡ་གི་དངོས་པོ་དང་ཨ་ནི་ག་ཚོད་ཕུལ་གི་འདུག་ག་རེ་ཕུལ་གི་འདུག་དེ་དང་དེ་ནས་མ་ག་རེ་གསོལ་རས་གནང་གི་འདུག་ལ་སོགས་པ། ད་དེ་ནས་མ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ཨ་ནི་ད་མིང་གི་བརྟན་པོ་ཕུལ་མཁན་ཡིན་ཟེར་ཡ་གི་ཡར་འགྲོ་མཁན་དེ་ཚོ་ལ་ཨ་ནི་གསོལ་རས་གནང་ཡ་དེ། ད་མིང་གི་སྐབས་དེ་གི་རྫོང་དཔོན་གཅིག་གི་ལོ་གཅིག་གི་ཕོགས་ཀྱི་རིན་ཐང་དངུལ་རྐྱང་ཁོ་རང་དེ་མོ་ཟིག་ཕུལ་གི་ཡོད་ནོ། དེ་ནས་ད་གཞན་དག་ཅ་ལག་གཞན་དག་དང་དེ་ཚོ་ད་ག་ཚོད་ཅིག་ཕུལ་ཡོད་དེའི་སྐོར་དེ་དང་། དེ་ནས་ད་གལ་ཏེ་བོད་ཀྱི་ད་ས་ཆ་གཅིག་ནས་བརྟན་པོ་བྱེད་མཁན་ཡིན་ཟེར་ནས་ཡར་ཡོང་ནས་ཡོང་ན་ཨ་ནི་མིང་གི་རྒྱལ་ཁབ་ས་མཚམས་བརྒལ་ནས་མིང་རྒྱལ་ཁབ་ནང་ལ་སླེབས་པ་ཙམ་ནས། ཨ་ནི་ད་འགྲོ་སོང་ཚང་མ་མིང་རྒྱལ་ཁབ་ཀྱིས་གཏོང་གི་ཡོད་ཡ། བསྡད་ས་འདུག་ས་ཟ་ཡ། ཐ་ན་ཅ་ལག་སྐྱེལ་འདྲེན་བྱེད་ཡ། དེ་ནས་ཕ་ད་བརྟན་པོ་བྱེད་ཡ་དངོས་པོ་དེ་ཚོ་ད་ཡར་སྐྱེལ་འདྲེན་བྱེད་ད་བྱེད། དེ་མ་ཚད་མིང་སྲིད་གཞུང་གིས་ད་བརྟན་པོ་བྱེད་མཁན་ཡིན་ཟེར་མཁན་གྱི་མི་དེ་ཚོ་ལ་ཨ་ནི་གསོལ་རས་གནང་ཡ་ཅ་ལག་དེ་ཚོ་ཡང་མིང་སྲིད་གཞུང་གིས་འགན་འཁུར་ནས་ཨ་ནི་ཕ་ད་སྐྱེལ་དགོས་ཡ་ལ་སོགས་པ་ད་དེའི་སྐོར་དེ་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་དེ། ད་དེ་རེད། ད་རྒྱ་ནག་དམར་ཤོག་གཞུང་གི་བཤད་ཚུལ་ལྟར་ན། ད་མིང་གི་སྐབས་སུ་དཔེ་དེ་བོད་ཀྱི་སྲིད་གཞུང་དེ་ཚོ་ལ་ནི་མིང་གིས་ད་དེ་གཏན་འབེབས་བྱས་ཡོད་རེད། ད་གཏན་འབེབས་བྱེད་གི་ཡོང་གི་ཡོད་ཡ་དེ་གཏན་འབེབས་བྱས་ཡ་མ་ཚད་ལོ་རེ་རེ་གི་ཨ་ནི་ཟླ་བ་དང་པོ་ལ། ད་ཅིག་ཁོ་རང་ཚོ་གི་ཆོ་ལོ་སྤྲད་རྒྱུ་གི་དབང་ཟེར་ཡ་དང་ཡང་ན་ཆོས་རྒྱལ་ཟེར་ཡ་ལ་སོགས་པ་ད་དེ་ཚོ་དངོས་སུ་ཡོང་བ་དང་ཡང་ན་ཁོ་རང་ཚོ་གི་ཕོ་ཉ་མངགས་ནས་ཨ་ནི་ད་བརྟན་པོ་གི་དངོས་པོ་དེ་ཚོ་ཡར་སྐྱེལ་དགོས་པ་རེད། དེ་རྦད་དེ་གཏན་འབེབས་བྱས་ཡོད་རེད། དེ་མ་ཚད་ད་མི་ཡོང་མཁན་གི་ག་རེ་བརྟན་པོ་ཡོང་མཁན་གི་མི་དང་དེ་ནས་ག་རེ་ཟེར་དགོས་རེད། ལམ་ཁ་དང་དེ་ནས་བརྟན་པོ་བྱེད་ཡ་དུས་ཚོད་ལ་སོགས་པ་ཚང་མ་གཏན་འཁེལ་བྱས་ཡོད་རེད། ད་དེ་ནི་རྐྱེན་གི། ད་ཅིག་ག་རེ་མིང་རྒྱལ་ཁབ་ཀྱིས་ཨ་ནི་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ། ད་དེ་སྒྲུབ་ཀྱི་ཡོད་རེད། དེ་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་1992ལོ་གི་ད་རྒྱལ་སྲིད་དཀའ་བའི་དེབ་ཟེར་གོ་ནོ་དེ་རེད། ད་ཅིག་བོད་ཀྱི་བདག་དབང་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་གོ་ད་རྒྱ་ནག་གཞུང་གི་ཡིག་ཆ་དེའི་ནང་ན་དེ་ག་བཤད་གོ་ནོ། ད་དེ་འདི་སྒང་ལ་ད་དེ་འདྲ་དངོས་ཡོད་གནས་ཚུལ་དེ་འདྲ་ཅིག་རེད་པས་ཟེར། ད་དེ་རིང་གི་ཚན་པ་ནི་འདིའི་ནང་ནས་ད་དེའི་སྐོར་རེད། ད་དེའི་སྐོར་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ད་དུས་ཚོད་གཏན་འབེབས་བྱེད་ཡ་དེའི་སྐོར་རེད། གཏན་འབེབས་ཟེར་ཡ་གཏན་འབེབས་ཟེར་ཡ་དེ་ལ་ཨ་ནི་དུས་ཚོད་གཏན་འབེབས་བྱས་ཡོད་ཡ་དེ་ནང་བཞིན་ཨ་ནི་ད་ཅིག་རྒྱ་ནག་དམར་ཤོག་གི་འགྲེལ་བཤད་རྒྱག་ཡ་ནང་བཞིན་ཨ་ནི་གཏན་འབེབས་བྱེད་ཀྱི་འདུག་གས་མི་འདུག་ཟེར་ཡ་དེའི་སྐོར་རེད། ད་དེ་ལྟ་ཡོང་དུས་སྒང་ལ། མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེའི་བམ་པོ་331གི་ནང་ལོགས་ན་ཨ་ནི་ད་ཅིག་ཝུ་སི་ཙང་ཏཱ་པའོ་ཧྥ་ཝང་། ད་ཏཱ་པའོ་ཧྥ་ཝང་ཚང་མ་གིས་ཤེས་ནི་རེད། ད་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་ལ་ཏཱ་པའོ་ཧྥ་ཝང་ཟེར་རྩིས་དེ་བེད་སྤྱོད་བྱེད་ཡོད། ད་ཨ་ནི་ད་རྒྱལ་བ་ཀརྨ་པ་གི་ག་རེ་ཟེར་དགོས་རེད། ད་ལོ་རེ་རེ་མ་གཏན་འབེབས་བྱས་ཡོང་ཡ་གི་དེའི་སྐོར་ལ་མ་བྲིས་རྒྱུ་ཅིག་འདུག་དེ་དང་ཨ་ནི་ད་དེའི་ནང་ལོགས་ནས་ད་དེ་ལ་ག་རེ་ཟེར་དགོས་རེད། གཏན་འབེབས་བྱེད་ཡ་གི་དུས་ཚོད་དེ་ག་འདྲ་ཅིག་ལོ་ག་ཚོད་ཅིག་དངོས་གནས་རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་ནང་བཞིན་ལོ་རེ་རེ་གི་ཟླ་བ་དང་པོ་ནང་ལ་ཨ་ནི་གཏན་འབེབས་བྱེད་དགོས་ཡ་གཏན་འབེབས་བྱེད་ཡ་ནང་བཞིན་གཏན་འབེབས་བྱས་འདུག་གས། ཡང་ན་དེ་ལྟར་བྱས་མི་འདུག་ད་དེའི་སྐོར་ལ་ཞིབ་འཇུག་བྱེད་ཡ་རེད། དེ་འདི་སྒང་ལ་ད་ཏཱ་པའོ་ཧྥ་ཝང་ཟེར་ཡ་གི་ད་ཅིག་རྒྱ་ནག་དོན་དུ་བཤད་རྒྱག་ཡ་གི་དེ་གི་ཨ་ནི་གཏན་འབེབས་བྱེད་ཡ་གི་དེ་ལ་ཨ་ནི་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེའི་ནང་ལོགས་ལ་གོ་བ་ནང་བཞིན་འདི་ན་མ་རེའུ་མིག་ཅིག་བཀོད་འདུག་ད་རེའུ་མིག་འདིའི་ནང་ལོགས་ནས་དབྱེ་བ་འདྲ་མོ་འདི་འདྲ་ད་ནན་གི་ལོ་ལ་ལོ་ག་དུས་ཅིག་ལ་ཨ་ནི་གཏན་འབེབས་བྱེད་གི་ཡོང་ཡ། ད་དེ་ལོ་ཚིགས་བྱས། དེ་ནས་ཨ་ནི་ད་ལོ་དེའི་ནང་ལོགས་ནས་ཨ་ནི་གཏན་འབེབས་བྱེད་གི་ཐེངས་མ་ག་ཚད་ཡོང་ཡོད་ཡ། ཨ་ནི་དེ་ནས་གཏན་འབེབས་གོང་མ་དང་སྔ་མ་དང་ཨ་ནི་གཏན་འབེབས་ཕྱི་མ་གཉིས་ཀྱི་བར་ལ་ཕལ་ཆེར་ལོ་ག་ཚད་ཅིག་ཡོད་ཡ། ལོ་ག་ཚད་ཡོད་བར་ནས་ཨ་ནི་ གཏན་འབེབས་བྱེད་གི་ཡོང་ཡོད་ཡ། དེ་འདྲ་ཡིན་ཕྱིར་ད་རེའུ་མིག་ཅིག་བཟོས་འདུག་རེའུ་མིག་དེ་ཞེ་པོ་ཞིབ་ཚགས་པོ་འདྲ་བོ་ཅིག་རེད་ཤག་ད་དེའི་རེའུ་མིག་དེ་ལྟ་བུ་མཚོན་ན་འདིའི་ནང་ལ་ད་དཔེར་ན་ཐིག་ཕྲེང་དང་པོ་དེའི་ནང་ལྟ་བུ་མཚོན་ན་ཁོ་ད་མིང་གི་ཡོན་ལུགས་ཁྲི་ལོ་བཞི་བ་ནས་དྲུག་པ་བར། ད་སྤྱི་ལོ་བརྒྱབ་ན་1405་ནས་1407་གི་འདིའི་སྐབས་སུ་ཨ་ནི་ད་大宝法王ཟེར་ཡ་འདི་གཏན་འབེབས་བྱེད་གི་ཡོང་ཡ། འདི་ཐེངས་མ་གཅིག་ཡ་ཡོང་འདུག་ཐེངས་དང་པོ་ཡང་ཐེངས་མ་གཅིག་གམ་ད་ཡོང་མི་འདུག་དེ་རེད། དེ་ནས་ཡོན་ལུགས་ཁྲི་ལོ་དྲུག་པ། དེ་ནས་ད་དེའི་གི་སྤྱི་ལོ་གི་ན་1407་ནས་1449། ད་འདིའི་བར་ལ་ཨ་ནི་ཐེངས་མ་བརྒྱད་ར་ཡོང་འདུག་ད་འདིའི་ཆ་སྙོམས་བྱས་ཡ་ཡིན་ན། ཆ་སྙོམས་བྱས་ཡ་ཡིན་ན་ཨ་ནི་ད་དེ་རེད། གཏན་འབེབས་གོང་ཅིག་ག་རེ་ཟེར་རེད། ཕལ་ཆེར་གཏན་འབེབས་གོང་མ་དང་ཨ་ནི་སྔ་མ་དང་ཨ་ནི་ཕྱི་མ་གི་བར་ལ་ཕལ་ཆེར་ལོ་ལྔ་དང་ཚེག་གསུམ་གི་དེ་བཞིན་ད་ཆ་སྙོམས་བྱས་ན་དེ་མོ་ཟིག་གི་ཆགས་གོ་གི། དེ་འདི་སྒང་ལ་ད་འདིའི་ནང་ལ་གསལ་བོ་རེད། ཨ་ནི་དེ་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་ནང་བཞིན་ལོ་རེ་རེ་གི་ཨ་ནི་ཟླ་བ་དང་པོ་ལ་ཅིག་ཡོང་དགོས་ཟེར་ཡ་དེ་ད་འདི་ནས་མ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད། དེ་ནས་ད་ཡང་མིང་གི་ལོ་རྒྱུས་དེབ་ཐེར་ནང་ནས་གསལ་བོ་གི་བཀོད་པ་ལྟར་ན། ད་འདི་ཀྲིན་ཐུང་གོང་མ་ཀྲིན་ཐུང་ནས་ཨ་ནི་ཧུང་ཀྲི་ཁྲི་ལོ་བརྒྱད་པ་འདིའི་བར་ལོ་45་ལ། ལོ་45་ནང་ལོགས་ལ་ཨ་ནི་ད་大宝法王ཟེར་ཡ་འདི་གི་ཨ་ནི་གཏན་འབེབས་བྱས་མི་འདུག་གཏན་འབེབས་རྩ་ནས་བྱས་མི་འདུག་དེ་རེད། ད་ཧུང་ཀྲི་ཁྲི་ལོ་བརྒྱད་པ་1494་ལོ་ཨ་ནི་ད་ཐེངས་མ་གཅིག་གཏན་འབེབས་ཐེངས་མ་གཅིག་བྱས་འདུག་ད་འདི་གཏན་འབེབས་འདི་དང་གཏན་འབེབས་འདིའི་སྔ་མོ་དེའི་བར་ལ་ལོ་ཆི་མོ་ཟིག་ཅིག་གི་ཟེར་ན། ལོ་ཆ་སྙོམས་བྱས་ན་ལོ་ད་ལོ་45་གི་རྗེས་ནས་ཨ་ནི་ཐེངས་མ་གཅིག་གཏན་འབེབས་བྱས་ཡོད། ད་ཧུང་ཀྲི་ཁྲི་ལོ་12་1498་ལོ་ལ་ཨ་ནི་གཏན་འབེབས་ཐེངས་མ་གཅིག་བྱས་འདུག་འདི་དང་ཨ་ནི་ཡང་གཏན་འབེབས་སྔ་མ་དེའི་བར་ལོ་བཞི་ཅིག་དེ་ནས་ད་ཧུང་ཀྲི་ཁྲི་ལོ་12་ལོ་འདི་ལ་ཨ་ནི་གཏན་འབེབས་ཐེངས་མ་གཉིས་བྱས་འདུག་ཟེར། ལོ་གཅིག་ལ་གཏན་འབེབས་ཐེངས་མ་གཉིས་བྱས་ཡོད་གི་ཟེར། ད་1498་འདི་ཨ་ནི་ད་གཏན་འབེབས་བྱེད་ཡ་དེ་ཕལ་ཆེར་ཆ་སྙོམས་བྱས་ན་ལོ་ཕྱེད་ཀ་ནང་ལོགས་ཐེངས་མ་གཅིག་བྱེད་རྒྱུ་གི་ཚད་འདྲ་བོ་ཐོན། དེ་ནས་ད་ཀྲིན་ཏུའུ་ཡོན་ཉན་ཀྲིན་ཏུའུ་ཁྲི་ལོ་དང་པོའི་སྐབས་1505་གི་ལོ་ཡང་གཏན་འབེབས་ཐེངས་མ་གཅིག་བྱས་ཡོད། ད་གཏན་འབེབས་འདི་དང་གཏན་འབེབས་གོང་མ་སྔ་མ་དེ་གཉིས་ཀྱི་བར་ལོ་བདུན་ཅིག་ལོ་བདུན་གྱི་རྗེས་ནས་ཡང་ཐེངས་མ་གཅིག་གཏན་འབེབས་བྱས་འདུག་ད་ཀྲིན་ཏུའུ་ཁྲི་ལོ་10་པ་1514་ལོ་ཡང་ད་གཏན་འབེབས་ཐེངས་མ་གཅིག་བྱས་འདུག་ད་འདི་དང་ཡང་གཏན་འབེབས་སྔ་མ་དེ་གཉིས་ཀྱི་བར་ལོ་དགུ་ཅིག་དེ་འདི་སྒང་ལ་ད་ཀ་མ་大宝法王ཟེར་ཡ་གི་འདི་གི་གཏན་འབེབས་བྱེད་རྒྱུ་ད་སྤྱི་ལོ་1405་ནས་1514་བར་དུ་ད་གཏན་འབེབས་ཁྱོན་བསྡོམས་པའི་གཏན་འབེབས་ཐེངས་མ་14་བྱས་ཡོད། ད་ཐེངས་མ་14་འདི་ལོ་109་གི་བར་རོ་ལ་ཨ་ནི་ཐེངས་མ་14་ད་བྱས་མེད་གི། དེ་འདི་སྒང་ལ་ད་དོན་ད་གསལ་བོ་ཡིན་པ་དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་ནང་བཞིན་ལོ་རེ་རེ་གི་སྤྱི་ཟླ་དང་པོ་ལ་གཏན་འབེབས་བྱས། ལོ་རེ་རེ་ལ་ཐེངས་མ་གཅིག་རེ་གཏན་འབེབས་བྱེད་དགོས་ཟེར་ཡ་ད་དེ་མིན་པ་ད་གསལ་བོ་རེད། ལོ་109་གི་ནང་ལོགས་ལ་ཨ་ནི་ད་གཏན་འབེབས་ཐེངས་མ་14་མ་གཏོགས་བྱས་མེད་ཡ་དེ་རེད། ད་ལོ་45་ནང་ཐེངས་མ་གཅིག་ཚུགས། ལོ་བདུན་གི་ནང་ཐེངས་མ་གཅིག་ཡང་ན་ལོ་དགུ་རྗེས་ནས་ཐེངས་མ་གཅིག་ད་དེ་འདྲ་ཆགས་ཀྱི་འདུག་དེ་འདི་སྒང་ལ་ད་འདིའི་སྐོར་དུ་ད་རྒྱ་ནག་གཞུང་གི་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་གི་ཡོད་ཡ་དེ་ད་གསལ་བོ་མ་ཡིན་པ་དེ། དེ་བདེན་པ་མ་ཡིན་པ་དང་རྫུན་མ་ཡིན་པ་དེ་གསལ་བོ་འདྲ་བོ་ཆགས་ཀྱི་འདུག་ད་འདི་ལ་རེའུ་མིག་འདི་ད་ཡུལ་ཤུལ་འདྲ་བོ་བྱས་ན་དེ་རེད། 1405་ནས་1514་བར་དུ་ཨ་ནི་ད་ག་རེ་སོང་ནས་འདི་གཏན་འབེབས་བྱེད་ཡག་གི་ཚད་དེ་ལྟ་ཡོང་དུས་སྒང་ལ་ད་འདི་ལ་ གཏན་འབེབས་བྱེད་ཡ་འདི་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་བྱེད་ཡ་ནི་གཏན་འབེབས་བྱས་ནས་ཡིན་གཅིག་མིན་གཉིས་དུས་ཚོད་འདི་མོ་ངེས་ཅན་དུས་ཚོད་དུས་བཀག་བྱས་ཏེ་དང་ཨ་ནི་གཏན་འབེབས་བྱེད་ཀྱི་ཡོད་ཟེར་ཡ་དེ་ད་རྫུན་མ་ཡིན་པ་དེ་གསལ་བོ་ཆགས་སོང་། ད་གི་ད་འདིའི་ནང་ལོགས་ནས་ད་བོད་ཀྱི་ཆོས་རྒྱལ་ཟེར་ཡ་དང་དབང་ཟེར་ཡ་མང་པོ་ཅིག་ཡོད་རེད། ད་འདིའི་ནང་ནས་གཙོ་བོ་དེ་ད་大宝法王་ཟེར་ཡ་རྒྱལ་བ་ཀརྨ་པ་གི་འདི་ད་སྐུ་ཕྲེང་རིམ་བྱོན་གྱི་གཏན་འབེབས་བྱེད་རྒྱུ་འདིའི་སྐོར་ལ་དཔེ་མཚོན་འདྲ་བོ་ཅིག་བྱས་ནས་དེ་ཅི་ཡང་འདི་སྒང་ལ། ད་འདི་འདྲ་ད་མིང་གི་ལོ་རྒྱུས་དེབ་ཐེར་ནང་ལོགས་དང་ཨ་ནི་དེ་ནི་ད་དེ་དང་ཨ་ནི་ད་མིང་དང་ཆིང་གི་སྐབས་སུ་བྲིས་རྒྱུ་གི་ད་གཞུང་གི་བྲིས་རྒྱུ་གི་ཡིག་ཆ་དེ་ཚོ་ནང་ལྟ་ཡོང་དུས་སྒང་ལ་ད་གསལ་བོ་ཡིན་པ་དེ་ཨ་ནི། ད་བོད་ཀྱི་གཏན་འབེབས་ཡོང་མཁན་ཟེར་ཡ་ཡང་ན་བོད་ནས་གཏན་འབེབས་བྱེད་ཡ་ཟེར་ཡ་དེ་ཚོ་ལ་ཨ་ནི་ཅིག་ཁོ་རང་ཅིག་སྒྲིག་གཞི་ལམ་ལུགས་ཟེར་ཡ་ཅིག་མེད་ཡ། ཨ་ནི་གང་འདོད་གང་འདོད་ཡིན་པ། ང་ག་དུས་ཡོང་ན་འདོད་ན་ཡོང་ཡོང་ཡ་ཙམ་ཅིག་ཡིན་པ་ལས་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་དང་ཟེར་ཡ་དེ་འདྲ་ཅིག་མེད་ཡ་དེ་གསལ་བོ་རེད་ཟེར། དེ་འདི་སྒང་ལ་ད་རྒྱ་ནག་དམར་ཤོག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲིལ་བསྒྲགས་བྱེད་ཡ་འདི་ད་རྫུན་བཟོ་བྱས་ནས་དམིགས་བཙུགས་ནས་དེ་ནས་རྫུན་བཟོ་བྱེད་རྒྱུ་རེད་ཟེར། དེ་ཡིན་པའི་ཆ་ནས་ད་འདི་འདྲ་གི་གཏན་འབེབས་ཡོང་ཡ་གི་དུས་ཚིགས་ལ་ངེས་པ་མེད་པ་དང་ནམ་ཡོང་ན་འདོད་ན་ཡོང་ཆོག་ཡ་འདི་གི་ཨ་ནི་ད་ཐོག་མ་ཅིག་མིང་སྲིད་གཞུང་གི་ཨ་ནི་བོད་གི་ད་ཆབ་སྲིད་སྒྲིག་འཛུགས་དེ་ཚོ་ལ་ཨ་ནི་ནུས་ཤུགས་ཐོན་གི་མེད་ཡ་དང་དེ་ཚོ་ལ་དབང་སྒྱུར་ཟེར་ཡ་དེ་ཚོ་ད་མེད་ཡ་དེ་ཨ་ནི་ད་ཅིག་གསལ་བོ་སྟོན་ཡོང་གི་འདུག་ཟེར་ཡ་དེ་རེད། དེ་གཅིག་རེད། ད་དེ་རིམ་པ་དང་པོ་འདྲ་བོ་གཅིག་བྱས། རིམ་པ་དང་། ད་རིམ་པ་དེ་རིང་གི་རིམ་པ་གཉིས་པ་འདྲ་བོ་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་རྒྱ་ནག་དམར་ཤོག་གཞུང་གིས་གཏན་འབེབས་ཟེར་ཡ་འདི་ཡོང་མཁན་ཡོང་ཡ་དང་གཏན་འབེབས་ཟེར་ཡ་འདི་ད་ཅིག་ཁྲལ་གི་ངོ་བོ་ཟེར་དཔྱ་ཁྲལ་གི་ངོ་བོ་ཟེར་འགྲོ་གི་ཡོད་ཡ་དང་། དེ་ག་ནང་བཞིན་འདི་ལ་ཆབ་སྲིད་ཀྱི་ད་ཅིག་དབང་སྒྱུར་ཡོད་ཡ་གི་དེ་འདྲ་ཡིན་ཟེར་ད་འགྲེལ་བཤད་མང་པོ་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་ད་ང་ཚོ་གི་དེ་ད་དེ་རིང་གི་ད་ག་རེ་ཟེར་དགོས་རེད། ཚན་པ་གཉིས་པ་འདིའི་ནང་ནས་ཅིག་ངོ་སྤྲོད་བྱེད་ཀྱི་རེད་ཟེར་ན། ད་འདིའི་ནང་ལོགས་ནས་ད་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་ལ་ཨ་ནི་དེ་ཚོ་གི་དེ་ཚོ་ལ་བཙན་དབང་གི་ཨ་ནི་གཏན་འབེབས་བྱེད་གི་བྱེད་དགོས་ཟེར་དེ་འདྲ་མ་ཡིན་པ་མ་ཟད། ཨ་ནི་དཔེ་དེ་ད་གཏན་འབེབས་ལ་དཔེ་དེ་ཨུ་ཚུགས་བྱས་ནས་ད་ཅིག་བཙན་དང་དབང་གི་ཨ་ནི་ད་མི་མང་པོ་ཅིག་ཨ་ནི་གཏན་འབེབས་ཅིག་གཏོང་གི་ཡོང་གི་ཡོད་ཡ། ད་འདི་གི་ཆི་བྱེད་དགོས་ནི་རེད་ན། དངོས་གནས་བྱས་ན་ད་རྒྱ་ནག་དམར་ཤོག་གཞུང་གི་བྱེད་ཡ་ནང་བཞིན་འདི་དཔྱ་ཁྲལ་ཡང་ན་ཁྲལ་གི་རིགས་ཟིག་ཡིན་ན། ད་འཛམ་གླིང་གི་འགྲོ་སྟངས་རེད། མི་སུ་གཅིག་གི་ལ་གཞུང་ལ་དང་བླངས་བྱས་ནས་ད་ཁྲལ་འབུལ་འདོད་མཁན་དང་ཕར་དཔྱ་ཁྲལ་ཕུལ་ཡ་ལ་དགའ་བོ་ཡོད་ཡ་དེ་འདྲ་ཡོད་མ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ཆི་བྱེད་དགོས་ཟེར་ན། ད་བོད་ཀྱི་ཆབ་སྲིད་སྒྲིག་འཛུགས། བོད་ཀྱི་ཆབ་སྲིད་སྒྲིག་འཛུགས་དང་ད་གནད་ཡོད་མི་སྣ་དེ་ཚོ་གི་དཔེ་དེ་གཏན་འབེབས་བྱེད་གི་བཙན་དབང་གི་ད་ཨུ་ཚུགས་བྱས་ནས་གཏན་འབེབས་བྱེད་གི་ཡོང་གི་ཡོད་ཡ་མ་ཟད། ཨ་ནི་གཏན་འབེབས་བྱེད་ཡ་གི་མི་མངགས་ཡ་ལ། ཨ་ནི་ད་དཔེ་དེ་མི་མང་ནས་མང་རུ་མངགས་ནས་ད་ཅིག་མིང་སྲིད་གཞུང་གི་གཏན་འབེབས་བྱེད་མཁན་གྱི་མི་སྣ་དེ་དཔེ་དེ་ཉུང་རུ་གཏོང་དགོས་ཟེར། ད་ཐེངས་མ་ཡང་ཡང་དེ་འདྲ་གསལ་བསྒྲགས་བྱས་ནས། ད་ཐེངས་མ་གཅིག་མ་ཡིན་པའི་ད་ཐེངས་མང་པོ་ལ་གསལ་བསྒྲགས་བྱས་ནས། ད་ཁྱེད་རང་ཚོ་མི་དེ་མི་འབོར་དེ་དཔེ་དེ་ཉུང་རུ་གཏོང་དགོས་པ། འདི་འདྲ་ཚད་གཞི་བཀག་ནས་འདི་འདྲ་ལས་ཡོང་མི་ཆོག་ཟེར་ན་ཡང་། དེ་ལ་དཔེ་དེ་ད་བོད་པ་གི་གཏན་འབེབས་བྱེད་མཁན་དེ་ཚོ་གི་ད་མ་ཉན་ནས་ཨུ་ཚུགས་བྱས་ནས་ཡོང་གི་ཡོད་ཡ། དེའི་སྐོར་རེད། ད་འདིའི་གི་གནས་ཚུལ་ག་རེ་ཅིག་གསལ་བཤད་བྱེད་ཀྱི་རེད་ཟེར་ན། ད་རིམ་པ་བྱས་ནས་ང་ཚོས་ངོ་སྤྲོད་བྱེད་ཆོག་ཅེས། ད་མིང་གི་ལོ་རྒྱུས་དེབ་ཐེར་གི་ད་བམ་པོ་331། གནས་ཡུལ་གསུམ་པ་ཟེར་ཡ་འདིའི་གི་ནང་ལོགས་ནས་ད་མ་ལུང་འདྲེན་ཁ་ཤས་ཅིག་བྱས་ནས། ཨ་ནི་ད་འདིའི་སྐོར་ལ་ཨ་ནི་གསལ་བཤད་བྱེད་ཀྱི་རེད། ད་དེ་འདི་སྒང་ལ་འདི་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་འདི་ཨ་ནི་ཀྲུང་ཧྭ་དཔེ་ཁང་གི་1974ལོ་གི་པར་གཞི་དེ་གི་ཤོག་གྲངས་དེ་ད་དེའི་ཚད་གཞི་བཟུང་ནས་མར་འགྲོ་ཡོད་ནས། ད་འདི་ནས་ལུང་འདྲེན་བདུན་པ་དེ་མར་ཞུ། ད་ལུང་འདྲེན་བདུན་པ་དེ་ད་དེའི་སྐོར་རེད། ད་གན་གི་རྒྱ་གི་ཡིག་ཆ་ནང་ནས་大成法王ཟེར་ཡ་དེ་རེད། ད་大成法王ཟེར་ཡ་འདི་ཨ་ནི་ད་རྒྱ་ནག་དམར་ཤོག་གི་ཡིག་ཆ་དེ་ཚོའི་ནང་ནས་གསལ་བཤད་བྱེད་ཡ་ལ། ཨ་ནི་ས་སྐྱ་གི་ཀུན་དགའ་བཀྲ་ཤིས་རྒྱལ་མཚན་ གི་ཆོས་ལུགས་ཡིན་ཟེར་གོ་རེད། ད་གང་ལྟར་ཀྱང་ད་ཁོ་ཚོའི་ཡིག་ཆ་ན་大乘法王ཟེར་གོ་དེ་རེད། ད་大乘法王གིས་ད་大乘法王གི་གཏན་འབེབས་བྱེད་ཡག་གི་དེའི་སྐོར་ཟེར་འདི་ནས་མར་ལུང་འདྲེན་བྱེད་དགོས། དེ་འདྲའི་སྒང་ལ་ད་མིང་གི་ཇ་ཆིང་ཁྲི་ལོ་15པ། ཨ་ནི་ད་大乘法王གི་大乘法王གི་མི་སྣ་མངགས་ནས། ཨ་ནི་དེ་དང་མཉམ་ཁོ་རང་ཚོ་མཉམ་དུ་ཡོང་མཁན་དེ་ཨ་ནི་ད་佛教法王ཟེར་ཡ་དང་། ཨ་ནི་ད་天教法王ཟེར་ཡ་དེ་ཚོ་གི་མི་སྣ་མངགས་ནས་ཨ་ནི་གཏན་འབེབས་བྱེད་ཡོང་ཟེར་གོ། ད་佛教法王ཟེར་ཡ་དེ་ས་སྐྱ་གི་ནམ་མཁའ་ལེགས་པའི་རྒྱལ་མཚན་ཟེར་ཡ་དེ་གི་ཆོས་ལུགས་ཡིན་ཟེར་གི་འདུག་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་ཡིན་ན། ད་དེ་ནས་天教法王ཟེར། ད་天教法王ཟེར་ཡ་འདི་ཨ་ནི་འབྲི་གུང་གི་ད་རིག་འཛིན་དཔལ་གྱི་རྒྱལ་མཚན་ཟེར་ཡ་དེ་གི་ཆོས་ལུགས་ཡིན་ཟེར། ད་དེ་འདྲ་ཞིག་ཁོ་ཚོའི་ཡིག་ཆ་ན་བཤད་གི་འདུག་ད་གང་ལྟར་ཀྱང་ད་法王འདི་གསུམ། 大乘法王དང་佛教法王དང་དེ་ནས་ད་天教王ཟེར་ཡ་འདི་ཚོ་གི་ཨ་ནི་གཏན་འབེབས་བྱེད་གི་ཡོང་བ་རེད་ཟེར། ད་གཏན་འབེབས་བྱེད་གི་ཡོང་དུས་སྒང་ལ་ཁོ་རང་ཚོ་ངག་ནས་གཏན་འབེབས་བྱེད་གི་ཡོང་མཁན་གི་ད་གཏན་འབེབས་བྱེད་མཁན་གི་ཕོ་ཉ་དེ་མི་གྲངས་དེ་4000ཐམ་པ་སླེབས་འདུག་ཟེར། 4000ལྷག་མངགས་འདུག་ཟེར། དེ་ནས་4000ལྷག་མངགས་འདུག་ཟེར། ད་དེ་ནས་ད་མིང་གོང་མ་གིས་ད་དེ་མི་འབོར་དེ་མི་4000ཡོད་ཙང་དེ་རྦད་དེ་མིང་གོང་མ་གིས་གཏན་འབེབས་བྱེད་རྒྱུ་གི་མི་འབོར་ལས་ད་དཔེ་ད་བརྒལ་བསྡད་ཡ་དེ་འདྲ་ཆགས་ཀྱི་འདུག་ཟེར། དེ་འདི་སྒང་ལ་མི་འབོར་རྦད་དེ་ཧང་སང་ཡ་བརྒལ་འདུག་ཟེར། ད་མང་དྲགས་འདུག་ཟེར། ད་མང་ན་ལ་ད་མང་ན་མང་སོང་ནས་སྐྱོན་གི་ད་ཆི་ཟིག་ཡིན་ཟེར་ན། ད་ཁོ་རང་ཚོ་ལ་གསོལ་རས་སྤྲད་ཡ་གི་ད་ཁོ་རང་ཚོ་གཏན་འབེབས་བྱེད་མཁན་ཚང་མ་ལ་གསོལ་རས་སྤྲད་ཡ་ལུགས་སྲོལ་ཅིག་ཡོད་ཡ་དེ་གོང་ནས་ད་ཁོང་ངོ་སྤྲོད་ངོ་མ་ནང་ནས་ངོ་སྤྲོད་བྱས་ཟིན་པ་ཡིན་པ། ད་དེ་འདི་སྒང་ལ་ད་གསོལ་རས་སྤྲད་ཡ་དེ་ཉུང་རུ་གཏང་གི་ཡིན་ཟེར། ཉུང་རུ་གཏང་གི་ཡིན་ཟེར་དེ་འདྲ་ཅིག་དེ་ནས་ཉུང་རུ་གཏང་རྒྱུ་དང་། དེ་ནས་ད་མིང་གོང་མ་གིས་ཨ་ནི་སི་ཁྲོན་ཞིང་ཆེན་གི་ད་དམག་དང་སྲིད་དང་ཁྲིམས་ཀྱི་དཔོན་པོ་དེ་གསུམ་པོ་ལ་ཨ་ནི་ད་དེ་ཅི་འདུག་ཁོ་རང་ཚོ་རྦད་དེ་ཉེས་པ་བཏང་འདུག་ཁོ་རང་ཚོ་གི་ཉེས་པ་བཏང་ཡ་དེ་ཉེས་པ་གི་ད་ཉེས་པ་ག་རེ་བསགས་སོང་ཟེར་ན། ཁོ་རང་ཚོ་གི་ད་གང་འདོད་དེ་ག་རེ་ཟེར་རེད། ཚད་ལྡན་མ་ཡིན་པའི་ཨ་ནི་བོད་གི་ད་འདི་ནི་སེར་མོ་བ་ཟིག་བྲིས་འདུག་སེར་མོ་བ་ཨ་ནི་གྲངས་ཀ་ལས་བརྒལ་ཏེ་ཨ་ནི་ད་ཡ་རྒྱལ་ས་ཅིན་ཁྲིན་ལ་སྐྱེལ་ཡོང་ཡག་གི་ཉེས་པ་ཡིན་ཟེར། ད་དེ་རེད། ད་ལུང་འདྲེན་འདི་ནས་ཆི་བཤད་གོ་གི་ཟེར་ན། ད་མིང་ཅ་ཅིན་གོང་མ་གི་སྐབས་སུ་ཁྲི་ལོ་15གི་ལོ་དེར་ལ་ཨ་ནི་ད་大乘法王ཟེར་ནོ། 佛教王ཟེར་ནོ། 天教王ཟེར་ནོ། ད་འདི་ཚོ་གི་མི་སྣ་ལྔ་གིས་ཨ་ནི་ད་གཏན་འབེབས་བྱེད་གི་ཡོང་འདུག་ཟེར། ད་གཏན་འབེབས་བྱེད་མཁན་གི་ཕོ་ཉ། ད་གཏན་འབེབས་བྱེད་མཁན་གི་ཕོ་ཉ་དེ་མི་འབོར་ག་ཚད་ཅིག་དེ་ཟེར་ན་4000ལྷག་ཡོད་གི་ཟེར། དེ་ནས་ཁྱོད་གི་ད་མིང་གོང་མ་གི་ཆི་གི་བྱེད་དགོས་འདི་དཔེ་དེ་ཡོང་མཁན་ཡ་གཏན་འབེབས་བྱེད་ཡོང་མཁན་གི་མི་འབོར་དེ་ཧང་སང་ཡ་ཚད་ལས་བརྒལ་འདུག་ཟེར། དེ་འདི་སྒང་ལ་ད་ཁོ་རང་ཚོ་མ་གསོལ་རས་གནང་ཡ་དེ་ད་ཉུང་རུ་བཏང་གི་ཡིན་ཟེར། ད་ཡིན་ན། གཏན་འབེབས་བྱེད་མཁན་དེ་ཚོ་ཡོང་ས་དེ་སི་ཁྲོན་ཞིང་ཆེན་ནས་ཡར་ཡོང་རྒྱུ་ཡོང་བ་རེད། དེ་ནས་ཁྱོད་ཀྱིས་ད་སི་ཁྲོན་ནས་ཡར་བཏང་ཡོང་དུས་ཁྱོད་ཀྱིས་ད་སི་ཁྲོན་ཞིང་ཆེན་གྱི་ད་དམག་དང་སྲིད་དང་ཨ་ནི་ཁྲིམས་ཀྱི་དཔོན་རིགས་གསུམ་དེ་ཚོ་ལ་ཨ་ནི་ད་གོང་མ་གི་ཉེས་པ་བཏང་འདུག་ད་ཁོ་རང་ཚོ་གི་ཉེས་པ་གི་མིང་ཆི་ཟིག་རེད་ན། ཁོ་རང་ཚོ་གི་ད་བོད་ཀྱི་སེར་མོ་བ་གྲངས་འབོར་ལས་བརྒལ་ཏེ་ཨ་ནི་ཡར་རྒྱལ་ས་ལ་བསྐྱལ་ཡོང་ཡ་དེ་ཉེས་པ་ཟིག་དེ་འདྲ་ཅིག་བཏང་འདུག་ད་འདི་ལ་ཡུལ་ཤུལ་སྤྱི་ཡོངས་འདི་སྒང་ལ། ད་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་ཨ་ནི་ཁོ་མིང་སྲིད་གཞུང་གི་གཏན་འབེབས་བྱེད་ཡག་གི་མི་འབོར་ལས་དཔེ་དེ་བརྒལ་ནས་ད་ས་ཆ་ཐག་རིང་པོ་ནས་ཨ་ནི་གཏན་འབེབས་བྱེད་གི་ཡོང་ཡ། ད་འདི་གི་ག་རེ་མཚོན་གི་ཡོད་རེད་ན། ད་གཏན་འབེབས་ཟེར་ཡག་གི་ཡར་ཡོང་ནས་གཏན་འབེབས་བྱེད་ཡག་འདི་གི་ཁེ་ཕན་ཆེན་པོ་ཅིག་ཡོད་ཡ། དེ་མཚོན་གི་ཡོད་ཡ་དང་། ཨ་ནི་ཁོ་རང་ཚོ་གི་ཡ་ཅིག་དངོས་པོ་ཅིག་ཁོ་རང་ཚོ་གི་རྒྱུ་ནོར་ལོངས་སྤྱོད་མང་པོ་ཅིག་ཨ་ནི་ཡ་མི་ཡ་སྤྲད་དགོས་ནོ། ཡང་ན་མི་གཞན་དག་ལ་སྤྲད་དགོས་ནོ། དེ་འདྲ་གི་ཚོར་བ་ཅིག་མེད་ཡ་དང་། དེ་འདྲ་གི་གནས་སྟངས་ཅིག་མིན་པ་དེ་ད་གསལ་བོ་ཅིག་ཆགས་ཀྱི་འདུག་ཟེར། ད་གཉིས་པ་སྒང་ནས་ནི་ད་བོད་ཀྱི་བཏང་ཡོང་རྒྱུ་གི་ད་གཏན་འབེབས་བྱེད་ཡོང་རྒྱུ་གི་མི་འབོར་དེ་དཔེ་དེ་ད་མིང་སྲིད་གཞུང་གི་གཏན་འབེབས་བྱེད་རྒྱུ་ལས་བརྒལ་འདུག་ཟེར། ད་དགོས་ཡོད་ན་ཡང་ད་མིང་གོང་མ་གི་བོད་གི་གཏན་འབེབས་བྱེད་མཁན་གི་དང་ཡང་ན་གཏན་འབེབས་བྱེད་ཡོང་མཁན་གི་མི་དེ་ཚོ་ལ་ཉེས་པ་གཏོང་མ་ཐུབ། ཉེས་པ་གཏོང་མ་ཐུབ། དེ་ཚོ་ལ་སྐྱོན་འཛུགས་ཡང་བྱེད་མ་ཐུབ། ད་བྱེད་ཐུབ་ཡ་ནི་ག་རེ་ཟེར་ན་ཁོ་རང་ཚོ་གསོལ་རས་གནང་ཡ་མར་སྤྲད་ཡ་གི་དེ་ད་ངས་གསོལ་རས་དེ་ཉུང་རུ་གཏང་གི་ཡིན་ཟེར་ཡ་དེ། ད་དེ་ལས་ལྡོག་སྟེ་ཨ་ནི་ཁོ་རང་ཚོ་མིང་སྲིད་གཞུང་གི་རང་གི་མཐོ་རིམ་དཔོན་རིགས། ད་དེ་ཚོ་ལ་དཔེ་དེ་ཉེས་པ་བཏང་ནས་ད་ཅིག་རླུང་སང་གི་ཅིག་ཡོད་ཡ་དེ་འདྲ་གནས་སྟངས་ཅིག་རེད། ད་འདིའི་ཉེས་པ་བཏང་སྟངས་དེ་དང་ཨ་ནི་གོང་གི་ད་ང་ཚོ་མིང་གི་སྐབས་སུ་ཨ་ནི་ཆོས་ལུགས་སྐབས་སུ་བཤད་དུས་སྒང་ལ་སྙུག་རིམ་པ་ལིའུ་ཡོན་ཟེར་ཡ་ཅིག་ད་རྒྱལ་བ་ཀརྨ་པ་གདན་འདྲེན་ཅིག་བཏང་ནས་ཨ་ནི་མར་ཡོང་དུས་ད་ཡར་བོད་ར་སོང་ནས་ཚང་མ་བྱོན་ནས་དམག་ཚང་མ་བསད་ལས་བྲོས་ཕྱིར་ཡོང་དུས་སྒང་ལ་ཨ་ནི་ད་རྒྱལ་བ་ཀརྨ་པ་大宝法王་ལ་ཨ་ནི་ཚིག་གཅིག་ཡ་བཤད་མ་ཐུབ་ཅིག་ཨ་ནི་ལིའུ་ཡོན་ཟེར་ཡ་ཡ་བཏང་མཁན་གི་ཕོ་ཉ་དེ་ལ་ཨ་ནི་ཉེས་པ་བཏང་གི་ཡོད་ཡ་དེ་གི་གནས་སྟངས་དང་གཅིག་པ་རེད། དེ་གཅིག་རེད། དེ་ནས་ད་ལུང་འདྲེན་བརྒྱད་པ་དེ་ད་ལུང་འདྲེན་འདིའི་ནང་ལོགས་ནས། དེ་ཡང་ཡོང་ཁུངས་དེ་མིང་གི་ལོ་རྒྱུས་དེབ་ཐེར་ཟེར་དེ་རེད། ད་དེ་གི་ཤོག་གྲངས་8580་ཐམ་པ་ནས་8582་གི་ནང་ལོགས་ལ་ཡོད་མྱོང་། ད་འདི་ད་ཁྲན་ཧྭ་ཝང་ཟེར་ཡ་དེ་གི་སྐོར་རེད། ད་ཁྲན་ཧྭ་ཝང་ཟེར་ཡ་འདི་རྒྱ་ནག་ཁོ་རང་ཚོ་གི་ཡིག་ཆ་ནང་བཤད་སོང་ན་ཨ་ནི་ཕག་གྲུ་གི་གྲགས་པ་རྒྱལ་མཚན་གི་ཆོས་ལུགས་ཡིན་ཟེར། གྲགས་པ་རྒྱལ་མཚན་ན་སྤྲད་རྒྱུ་ཆོས་ལུགས་ཡིན་ཟེར་དེ་བཤད་གི་འདུག་ད་གང་ལྟར་ཀྱང་། འདིའི་སྐོར་དེ། ད་འདིའི་སྐོར་ལ་ཁྲན་ཧྭ་ཝང་ཟེར་ཡ་འདི་གི་ད་མིང་གི་ཁྲིན་ཧྭ་གོང་མ་ཁྲིན་ཧྭ་གི་ཁྲི་ལོ་དང་པོ་1465་ལོ། ད་འདིའི་སྐོར་རེད། དེའི་སྐབས་སུ་ལོ་འདི་ལ་ཨ་ནི་ད་ལི་པུའུ་ཟེར་ཡ་གི་ཡ་ད་ཅིག་ཡ་སྙན་ཞུ་ཅིག་ཕུལ་འདུག་ལི་པུའུ་ཟེར་ཡ་འདི་ད། མིང་སྲིད་གཞུང་གི་ཨ་ནི་ཁོ་རང་ཚོ་པུའུ་ཟེར་ཡ་དྲུག་ཡོད་རེད། ད་འདི་གི་སྡེ་ཚན་གཅིག་རེད། ད་གཙོ་བོ་དེ་ཅིག་ད་ཕྱི་རྒྱལ་གི་སྐུ་མགྲོན་བསུ་ཡ་དང་དེ་སྣེ་ལེན་བྱེད་ཡ་དང་དེ་གི་ད་གུས་བརྩི་དང་ལུགས་སྲོལ་མིང་གི་ལུགས་སྲོལ་ག་འདྲ་ཅིག་སྤེལ་དགོས་དེ་དང་དེའི་སྐོར་རེད། ད་ཁོ་རང་གི་སྡེ་ཚན་དེ་དེ་རེད། འདི་ད་ཁོ་རང་ཚོ་གི་སྙན་ཞུ་ལས་ཁུངས་འདི་གི་ཡང་སྙན་ཞུ་ཕུལ་རྒྱུ་ན་ཆི་ཞིག་ཡོད་དགོས་ཟེར་ན། ལོ་30་གི་སྔོན་ལ་ཨ་ནི་ཁོ་རང་ཚོ་གཏན་འབེབས་བྱེད་གི་ཡོང་ན་མྱི་30 40་ལས་ཡོད་མ་རེད། ད་ཉེ་བའི་ལོ་10་གི་ནང་ལོགས་ལ་ཡོང་ཐེངས་རེ་རེ་ལ་ཨ་ནི་ད་མི་འབོར་དེ་ཨ་ནི་ལྡབ་100་གི་འགྱུར་བ་འགྲོ་འདུག་མང་རུ་འགྲོ་འདུག་ལྡབ་100་གི་མང་རུ་འགྲོ་འདུག་ད་ད་ལྟ་ཡང་ཨ་ནི་གཏན་འབེབས་བྱེད་གི་སླེབས་སོང་ཟེར། གཏན་འབེབས་བྱེད་མཁན་གི་ཕོ་ཉ་སླེབས་སོང་ཟེར། ད་ང་རང་ཚོ་གི་ད་གོང་མ་ལ་ཞུ་ཡ་ལ་ཟེར། ད་འདི་ཁྲན་ཧྭ་ཝང་གི་ཡིན་གཅིག་མིན་གཉིས་ཨ་ནི་ཁྲན་ཧྭ་ཝང་ལ་བཀའ་བཏང་ནས་གོང་མ་གི་ཁྲན་ཧྭ་ཝང་ལ་བཀའ་བཏང་ནས་ཨ་ནི་ཁོ་རང་གི་ཡིན་གཅིག་མིན་གཉིས་ཡིན་གཅིག་མིན་གཉིས་ཨ་ནི་མིང་གི་མིང་རྒྱལ་རབས་གི་ཨ་ནི་འགོ་སྟོད་ཙམ་ལ་གཏན་འབེབས་བྱེད་ཡ་གི་ལམ་ལུགས་དེ། ལམ་ལུགས་ལྟར་ར། ད་ལམ་ལུགས་དེ་ག་རེ་རེད་ན་ལོ་གསུམ་གི་ནང་ལོགས་ལ་ཨ་ནི་གཏན་འབེབས་བྱེད་གི་ཐེངས་མ་གཅིག་ག་ཤོག་ཟེར་ཡ་དེ་འདྲ་གི་བཀའ་གནང་རོགས་གནང་ཟེར། ཨ་ནི་ཡ་ད་གོང་མ་ལ་ད་ལྟ་ལི་པུའུ་ཟེར་ཡ་གི་ལས་ཁུངས་དེ་གི་ཡ་གོང་མ་ར་དེ་འདྲ་ཡ་སྙན་ཞུ་ཅིག་ཕུལ་འདུག་དེ་ནས་ད་འདི་གོང་མ་ཁྲིན་ཧྭ་ཁྲི་ལོ་དང་པོ་རེད། ད་ཁྲིན་ཧྭ་ཁྲི་ལོ་22པ་1486་གི་ལོ་ལ། ད་ཁོ་རང་ཚོ་གི་ཨ་ནི་མི་དེ་ནང་དུ་ད་ལྟ་གི་ད་ཁྲན་ཧྭ་ཝང་ཟེར་ཡ་འདི་གི་ད་མི་460་ཐམ་པ་ཨ་ནི་གཏན་འབེབས་བྱེད་གི་ཡོང་འདུག་ཟེར། ད་གཏན་འབེབས་བྱེད་མཁན་གི་ཕོ་ཉ་མྱི་460་ཐམ་པ་འདུག་ཟེར། ད་མིང་གོང་མ་གི་ད་མཐའ་མཚམས་གི་དཔོན་རིགས་དེ་ཚོ་ལ་ཨ་ནི་ད་སྔོན་མ་གི་ལུགས་སྲོལ་དེ་ར་གཏན་འབེབས་བྱེད་ཡ་ནང་བཞིན་མི་150་ཐམ་པ་ཨ་ནི་ཡར་རྒྱལ་ས་ལ་ཡོང་ཆོག་ཡ་ཅིག་དེ་འདྲ་གོང་མ་གི་དེ་འདྲ་བྱས་འདུག་ན་ཡང་། ད་ལི་པུའུ་ད་ལྟ་གོང་གི་ལས་ཁུངས་དེ་རེད། ལི་པུའུ་གི་དཔོན་རིགས་ཚོ་གི་ག་རེ་བྱས་ཡོད་གི་ན། ད་ཡང་ད་མི་ལི་པུའུ་གི་བྱེད་ཡ་ལ་ད་གང་ལྟར་ཀྱང་གཏན་འབེབས་བྱེད་མཁན་གི་ཕོ་ཉ་དེ་ཚོ་ད་སླེབས་ཚར་རེད། ད་གང་ལྟར་ཀྱང་ཁོ་རང་ཚོ་དཔེ་དེ་བཙན་པོ་བྱས་ནས་ཡོང་གི་མ་གཞི་གི་དེ་འདྲ་བྱས་ན། ད་ཡག་པོ་མི་འདུག་ཟེར། ད་ཞུ་བ་ཕུལ་ནས་ཨ་ནི་སྲིད་གཞུང་གཞུང་གི་ངོས་ནས་ཨ་ནི་ཁོ་རང་ཚོ་ཡོང་ཆོག་པར་གྱིས། དེ་ཞུས་འདུག་ད་མི་འབོར་མང་དྲགས་ཡ་དེ་ག་རེ་བྱེད་དགོས་འདུག་ཟེར་ན། མི་འབོར་མང་དྲགས་ཡ་དེ་ཨ་ནི་ད་དེ་བྱེད་དགོས། རྗེས་མ་གི་གཏན་འབེབས་སྐབས་ཀྱི་ད་ག་རེ་ཟེར་དགོས་རེད། གྲངས་འབོར་དེ་མི་འབོར་དེ་སྔ་སྣོན་བྱས་ནས། ཨ་ནི་ད་རྗེས་མ་གཏན་འབེབས་བྱེད་ཀྱི་ཡོང་ཡ་དེའི་ནང་ནས་ད་ཡ་སྔ་སྣོན་བྱས་ནས། ཨ་ནི་མི་འབོར་སྔ་སྣོན་བྱས་ནས། ཨ་ནི་ད་ད་རེས་ཀྱི་དེ་ནང་རྩིས་བརྒྱབ་ནས་ད་ཡོང་ཆོག་བྱས་ཟེར་དེ་ཞུས་འདུག་དེ་ནས་དེ་ལ་གོང་མ་གི་ཆོག་མཆན་སྤྲད་འདུག་དེ་འགྲིག་གི་འདུག་ཟེར་ཆོག་མཆན་སྤྲད་འདུག་དེ་གཅིག་རེད། དེ་ནས་ད་ཁྲིན་ཏུའུ་ཁྲི་ལོ་གསུམ་པ། ད་ཡང་གོང་མ་ཁྲིན་ཏུའུ་གི་ཁྲི་ལོ་གསུམ་པ། 1508་ཀྱི་ལོ་དེའི་སྐབས་སུ། ད་ཡང་ལི་པུའུ་ཟེར་ཡ་གི་ད་ལས་ཁུངས་འདི་གི་བརྗོད་དོན་ལ། ཨ་ནི་ད་གཏན་འབེབས་བྱས་ཡོད་ཡོང་མཁན་གི་མི། གཏན་འབེབས་བྱེད་མཁན་གི་ཕོ་ཉ་དེ་གྲངས་འབོར་དཔེ་དེ་མང་འདུག་ད་ངོ་མ་གི་གཏན་འབེབས་བྱེད་ཡ་གི་ག་རེ་ཟེར་གི་རེད། ད་མི་མང་འདུག་ཟེར། མི་དཔེ་དེ་ཚད་ལས་བརྒལ་འདུག་ཟེར། ད་བརྒལ་ཡོད་ན་ཡང་ད་འདི་ཚད་ལས་བརྒལ་ཡ་གི་མི་འབོར་དེ་གྲངས་ཀ་དེ་ཚོ་སོང་དུས་ནས། ད་རྗེས་མ་གཏན་འབེབས་བྱེད་ཀྱི་ཡོང་ཡ་དེ་ཡིན་ན་གི་མི་གྲངས་འབོར་ནང་ནས་ཡ་སྔ་སྣོན་བྱས་ནས། ཨ་ནི་སྔ་སྣོན་བྱས་ཆོག་བྱས་ཟེར་ཡང་དེ་འདྲ་བྱས་འདུག་ད་དེ་ནས་སྔ་སྣོན་བྱས་ཆོག་ཟེར། ད་དེ་ནས་དེ་ནང་མུ་མཐུད་དུ་བྱེད་ཡ་ལ། ཨ་ནི་ད་ཧྥན་རེན་ཟེར་ཡ་ད་བོད་པ་ཟེར་ག་བོད་པ་གི་གཏན་འབེབས་བྱེད་ཀྱི་ཡོང་། གཏན་འབེབས་ཟེར་ནས་བྱེད་ཀྱི་ཡོང་ངས། ཨ་ནི་ད་དཔེ་དེ་ཞེ་པོ་ཁེ་བཟང་ལེན་གྱི་འདུག་ཟེར། ད་སྒོར་མོ་མང་པོ་བཙལ་ཐུབ་ཀྱི་འདུག་ཟེར། དེའི་རྐྱེན་གྱིས་ཨ་ནི་ཐེངས་མང་པོ་ལ་ཨ་ནི་ཚད་བཀག་བྱས་ནས། ཚད་བཀག་བྱས་ཡ་རེད་ཟེར། ད་མི་འབོར་ཡོང་ཡ་གི་མི་འབོར་དེ་ཚད་བཀག་བྱས་ཡ་རེད་ཟེར། ཡིན་ན་ཡང་མི་འབོར་ཉུང་རུ་འགྲོ་བ་ལས་ལྡོག་སྟེ་དཔེ་དེ་ད་མི་འབོར་དེ་དཔེ་དེ་མང་རུ་མང་རུ་འགྲོ་ཡ་ལ་ཚད་ཆད་ཀྱི་མི་འདུག་ཟེར། དེ་རེད། ད་བློན་ཆེན་ཁྲི་ལོ་གསུམ་པ་1569་གི་ལོ། ད་མིང་སྲིད་གཞུང་གི་ཡང་བསྐྱར་གཏན་འབེབས་ཀྱི་བཀའ་ཡིག་བཏང་ནས། བཀའ་ཡིག་བཏང་ནས་ཨ་ནི་ད་ལྟ་གི་ཁྲན་ཧྭ་ཝང་དང་ཨ་ནི་ཁྲན་ཅའོ་ཝང་། ཧྥུ་ཅའོ་ཝང་ཟེར་ཡ་ད་ཝང་འདི་གསུམ་པོ་ལ་ཨ་ནི་ཡང་བསྐྱར་བཀའ་བཏང་ནས་ལོ་གསུམ་གི་ནང་ལོགས་ནས་ཨ་ནི་གཏན་འབེབས་ཐེངས་མ་གཅིག་ལ་ཤོག་ཟེར། མི་ད་ཝང་གཅིག་གིས་ཨ་ནི་གཏན་འབེབས་བྱེད་མཁན་མི་མངགས་དེའི་སྒང་ལ་མི་ད་གཏན་འབེབས་བྱེད་མཁན་གྱི་ཕོ་ཉ་མི་1000་ལས་1000་ཨ་ནི་ཡོང་ཆོག་གི་ཡོད་ཟེར། དེའི་ནང་ལོགས་ཀྱི་མི་1000་ནང་ལོགས་ཀྱི་ད་མི་500་ཐམ་པ་ལ་ཕྱེད་ཀ་ལ། མི་1000་གི་ཕྱེད་ཀ་ལ་ཨ་ནི་གསོལ་རས་དེ་ཆ་ཚང་རག་གི་ཡོད་ཟེར། ད་ངོ་མ་གསོལ་རས་ག་རེ་སྤྲད་ཀྱི་ཡོད་ན་དེ་ཆ་ཚང་རག་གི་ཡོད་ཟེར། དེའི་གི་ད་ཕྱེད་ཀ་ལ་གསོལ་རས་ཆ་ཚང་རག་གི་ཡོད་ཟེར། མིང་སྲིད་གཞུང་གི་མར་ཕུལ་ཡ་གསོལ་རས་ཆ་ཚང་རག་གི་ཡོད་ཟེར། ད་ཕྱེད་ཀ་ལ་ཨ་ནི་གསོལ་རས་དེ་ཉུང་རུ་བཏང་ནས་ཨ་ནི་སྤྲད་ཀྱི་ཡིན་ཟེར། དེ་ཡིན་པའི་ཆ་དེ་དང་། དེ་ནས་ད་གསོལ་རས་ཆ་ཚང་རག་མཁན་གྱི་མི་500་ནང་ལོགས་ནས་མི་བརྒྱད་ཅིག་འདེམས་ཀ་བྱས་ནས་ཨ་ནི་འདེམས་ནས་ཨ་ནི་སྐུ་ཚབ་འདྲ་བོ་འདེམས་ནས་ཨ་ནི་དེ་ཡ་ད་རྒྱལ་ས་ཅིན་ཁྲི་ན་ཡོང་ཆོག་གི་ཡོང་ཆོག་གི་ཡོད་ཟེར། དེའི་གཞན་དག་གི་མི་ཚང་མ་ཨ་ནི་ས་མཚམས་ནས་སྒུག་འདུག་གོ། ས་མཚམས་ནས་ད་མིང་གི་རྒྱལ་ཁབ་ནང་མ་ཡོང་ནས་ཨ་ནི་མིང་གི་ས་མཚམས་ཕྱི་ལོགས་ནས་སྒུག་འདུག་གོ། ད་སྒུག་ནས་ཨ་ནི་སྐུ་ཚབ་མངགས་པའི་མི་བརྒྱད་པོ་དེ་གི་ཨ་ནི་ད་མིང་གི་རྒྱལ་ས་ནས་ཨ་ནི་གསོལ་རས་དེ་ཚོ་མར་ཁྱེར་ཡོང་ཡ་དེ་སྒུག་འདུག་གོ། ད་འདི་འདྲ་བྱས་གཏན་འཁེལ་ཡ་ཡིན་ཟེར། ད་འདི་དཔེ་དེ་ད་གཏན་འབེབས་བྱེད་རྒྱུ་གི་ད་ལམ་ལུགས་ཡིན་ཟེར་དེ་འདྲ་བྲིས་འདུག་ད་འདི་ལུང་འདྲེན་རེད། ད་འདི་ཡིག་ཆ་ངོ་མ་ནི་མིང་གི་ལོ་རྒྱུས་དེབ་ཐེར་ནང་ནས་མར་དྲངས་རྒྱུ་རེད། ད་འདི་ཡིག་ཆ་གཅིག་དེ་སྒང་ལ་དང་པོ་དེ་ད་སྤྱི་ལོ་1430་ཐམ་པ་ནས་ཨ་ནི་སྤྱི་ལོ་1465། ད་འདིའི་བར་དུ་ཨ་ནི་ད་ཁྲན་ཧྭ་ཝང་ཟེར་ཡ་འདི་གི་ལོ་རེ་རེ་ལ་མངགས་ཡོང་རྒྱུ་གི་ད་གཏན་འབེབས་བྱེད་མཁན་གི་ཕོ་ཉ་ཡིན་ཟེར་མཁན་གི་མི་འབོར་དེ་ད་30 40་ནས་ཨ་ནི་ད་3000 4000་བར་དུ་ཨ་ནི་ད་ཡར་སླེབས་ཚར་རེད། དེ་ཡིན་དུས་སྒང་ལ་ད་མིང་སྲིད་གཞུང་གི་གཏན་འབེབས་བྱས་ནས་ཨ་ནི་གཞི་ནས་ད་གཏན་འབེབས་བྱས་ནས་མི་150་ལས་བརྒལ་མི་ཆོག་ཟེར་དེ་འདྲ་བྱས་རེད། ཡིན་ན་ཡང་དེ་འདྲ་གཏན་འབེབས་བྱས་ན་ལ་དེའི་རྗེས་ནས་ད་གཏན་འབེབས་བྱེད་མཁན་གི་མི་དཔེ་དེ་ག་དུས་ཡིན་ན་ཨ་ནི་གྲངས་འབོར་བརྒལ་བསྡད་ཡོད་ཡ་དེ་འདྲ་ཆགས་ཀྱི་འདུག་ཟེར། དེ་ནས་ད་ 568ལོ་ཡང་མིང་སྲིད་གཞུང་གིས་ད་དེའི་གི་གྲངས་འབོར་དེ་ཡ་ད་མང་རུ་བཏང་ནས་མི་1000 ཐམ་པ་གི་ཚད་གཞི་དེ་ཟིན་འདུག་ད་འདིའི་གི་དཔེ་མཚོན་འདི་དང་ཨ་ནི་ད་འདི་ཚོ་ནང་ལོགས་ནས་མིང་སྲིད་གཞུང་གིས་ད་ག་རེ་ཟེར་རེད། གཏན་འབེབས་བྱེད་མཁན་གྱི་གྲངས་འབོར་དེ་དེ་འདྲ་མང་པོ་ཐེངས་མ་དེ་འདྲ་མང་པོ་བརྒལ་ཡ་ཡིན་ན་ཡང་། ཚད་ལས་བརྒལ་ཡ་ཡིན་ན་ཡང་ཁོ་རང་མིང་སྲིད་གཞུང་གི་ད་ལྟ་ད་ཁྲེན་ཧྭ་ཝང་དང་ཨ་ནི་ག་རེ་ཟེར་རེད། དེ་ཚོ་ལ་སྐྱོན་འཛུགས་ད་རྩ་བ་ནས་བྱེད་ཐུབ་ཀྱི་མི་འདུག་དེ་མ་ཟད། ད་དེ་ཚོ་ཕྱི་ལོགས་ནས་བུད་ཡ་དང་ཡང་ན་དཔེ་དེ་གསོལ་རས་གཅིག་ཡ་སྤྲད་ཀྱི་མིན་ཟེར་ཡ་དེ་འདྲ་བཤད་ཕོད་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ད། ག་རེ་ཟེར་རེད། ད་ཁོ་རང་ཚོ་གི་ཅིག་ག་རེ་ཟེར་རེད། དེ་ཚོ་དཔེ་དེ་འགོག་ཐུབ་ཀྱི་མི་འདུག་ཟེར། དེ་ནས་བྱུང་གི་ད་ཅིག་གནས་སྟངས་ལ་བལྟས་ནས་ཨ་ནི་ག་ཚོད་ལེན་ཐུབ་ན་ལེན་རོགས་གནང་ཟེར་ཡ་དེ་དང་ཨ་ནི་དེའི་ནང་ལོགས་ནས་ད་ཐེངས་མང་པོ་ལ་ཨ་ནི་ག་རེ་ཟེར་རེད། ཚད་བཀག་བྱེད་ཡ་ཡིན་ལ་སོགས་པ་ད་འདི་ཚོ་ཚིག་འདི་ཚོ་ཧང་སང་ཡ་གི་ཚིག་ག་རེ་ཟེར་རེད། གད་མོ་ཤོར་དགོས་ཡ་དང་ངོ་མཚར་ཡ་དེ་འདྲ་ཚིག་རེད་ཟེར་དེ་རེད། ད་འདི་ལུང་འདྲེན་ཁོངས་ལ། ད་ལུང་འདྲེན་གསུམ་པ་དེ་ལུང་འདྲེན་དགུ་བ་དེ་རེད། ལུང་འདྲེན་དགུ་བ་འདིའི་གི་ཡོང་ཁུངས་དེ་ཡང་མིང་སྲིད་གཞུང་། ཨོ་མིང་སྲིད་གཞུང་ཟེར་གོ་ད། མིང་གི་ལོ་རྒྱུས་དེབ་ཐེར་གི་ཤོག་གྲངས་8583གི་ནང་ལོགས་ནས་ད་འདི་ཙན་ཧྲན་ཝང་ཟེར་ཡ་འདིའི་སྐོར་རེད། ད་ཙན་ཧྲན་ཝང་ཟེར་ཡ་འདི་ད་རྒྱ་ནག་གི་ཡིག་ཆ་དེ་ཚོའི་ནང་ལོགས་ན་ཨ་ནི་སུ་གི་ཆོས་ལུགས་ཡིན་པ་དེ་མཚན་ཆ་ཚང་བཀོད་ཐུབ་མི་འདུག་ཁོ་རང་ཚོ་ཡིག་ཆ་ནང་ལ་ཁོ་རང་ཚོ་བོད་ཡིག་ནང་བསྒྱུར་རྒྱུ་དེ་ཚོ་ནང་ལྟ་ཡང་འདི་གང་ཆ་ཚང་བསྒྱུར་མེད་གི། ད་ཡིན་རྒྱུ་དེ་ཁམས་གླང་ཚང་གི་ད་མྱིང་གི་ཆ་ཚང་མི་འདུག་ད་དཔལ་རྒྱལ་མཚན་ཟེར་ཡ། གོང་གི་ཡིག་འབྲུ་དེ་ཚོ་ཁོ་ཚོས་ཆི་ཟིག་ནས་ཤེས་མི་འདུག་ད་འཇིག་གི་ད་མིང་གི་མཐའ་མ་དེ་དཔལ་རྒྱལ་མཚན་ཟེར་ཡ་དེ་རེད་ཟེར་དེ་ཟེར་གི་འདུག་གང་ལྟར་ཀྱང་ད་འདི་ཡང་ཅིག་ད་ཁོ་ཚོ་ཚོའི་ཡིག་ཆ་ནང་ནས་ད་ཙན་ཧྲན་ཝང་ཟེར་ཡ་གི་ཆོས་ལུགས་ནང་འཇུག་ཅིག་རེད་ཟེར། ད་འདི་གི་སྐོར་སུ་ཡང་མ་ལུང་འདྲེན་བྱས་ནས། ད་དེ་ཡང་ད་ཁྲིན་ཧྭ་གོང་མ་ཁྲིན་ཧྭ་གི་ཁྲི་ལོ་ལྔ་པ་1469ལོ། ད་སི་ཁྲོན་གི་ཏུའུ་སི་ཟེར་ཡ་དེ་གི་ད་ཡ་སྙན་ཞུ་ཕུལ་རྒྱུ་ཅིག་རེད་ཤག་དེ་ནས་ད་ཁོའི་སྙན་ཞུ་ན་ཆི་ཞིག་དགོས་ན་ཙན་ཧྲན་ཟེར་ཡ་འདི་ཚོ་གི་ཨ་ནི་ཙན་ཧྲན་ཝང་ཟེར་ཡ་འདི་ཚོ་གི་ད་དཔེ་དེ། ཁྲིམས་དང་གཏན་འབེབས་ལ་ཨ་ནི་བརྩི་སྲུང་བྱེད་ཀྱི་མི་འདུག་ཟེར། ཨ་ནི་ད་ལྟ་གཏན་འབེབས་བྱེད་མཁན་གྱི་ཕོ་ཉ་དེ་འདྲ་132། ཨ་ནི་ད་དགོན་པ་སོ་སོ་གི་ད་སེར་མོ་བ་དེ་འདྲ་ཨ་ནི་གཏན་འབེབས་བྱེད་ཀྱི་ཁྲིད་ཡོང་འདུག་ཟེར། དེ་མ་ཟད་ཁོ་རང་ཚོ་ལ་ཕེ་ཏེ་ད་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་རྒྱལ་པོ་ཡང་ན་བོད་ཀྱི་ད་དཔོན་པོ་དེ་ཚོ་གི་ཕྱག་ཡིག་དང་ཡང་ན་གཞུང་ཡིག་དང་ཡང་ན་དེའི་སྒང་ལ་ཐེམ་ཀ་རྒྱག་རྒྱུ་གི་གཞུང་ཡིག་དེ་འདྲ་ཡང་མི་འདུག་དེ་ནས་ཁྱོད་ཀྱི་ད་ང་ཚོ་གི་ཕེ་ཏེ་ཁོ་རང་ཚོ་མི་བཅུ་ཕྲག་ད་10ལྷག་ཙམ་ཅིག་ཨ་ནི་འདི་ནས་བཞག་ནས་འདི་ནས་ཉར་ཡོད་ཟེར། ཁོ་རང་ཚོ་གི་ཁྱེར་ཡོང་ཡ་གི་དངོས་པོ་དེ་ཚོ་སྲུང་སྐྱོབ་བྱེད་གི་ཞིག་ལྟ་གི་ཞིག་ཨ་ནི་འདི་བཞག་ཡོད་ཟེར། དེའི་གཞན་དག་ཚང་མ་ཨ་ནི་ཕྱིར་ར་བཏང་བ་ཡིན་ཟེར། ཕྱིར་ར་བཏང་བ་ཡིན་ཟེར། དེ་འདྲ་སྙན་ཞུ་ཅིག་ཕུལ་འདུག་དེ་ལ་ཨ་ནི་ད་ལི་པུའུ་གི་ད་གོང་ནས་བཤད་ཡ་ལི་པུའུ་གི་དཔོན་རིགས་ཚོ་གི་ད་དེ་ཅིག་གཏོང་དགོས་ཡ་སྐོར་གི་ཨ་ནི་ཞུ་བ་འདྲ་བོ་ཅིག་ཕུལ་འདུག་ཁོ་རང་ཚོས་བཤད་ཡ་ལ་ད་བོད་ཟེར་ཡ་དེ་རྦད་དེ་ས་རྒྱ་ཆེན་པོ་ཡིན་པ། ད་བོད་ལ་ཝང་ཟེར་ཡ་ད་ནི་ཆོས་རྒྱལ་ཟེར་ཡ་ཡང་ན་རྒྱལ་པོ་ཟེར་ཡ་འདི་འདྲ་མང་པོ་ཡོད་པ། ད་གལ་ཏེ་ཁོ་རང་ཚོ་རྦད་དེ་སྔོན་མ་ནང་བཞིན་ད་འདི་གཏན་འབེབས་བྱེད་ཀྱི་ཡོང་བ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ད་མཐུན་རྐྱེན་ག་རེ་སྤྲད་དགོས་ན་སྤྲད་དགོས་པ་རེད། ཨོ་ད་སྔོན་མ་ནང་བཞིན་ཨ་ནི་ཁོ་རང་ཚོ་གཏན་འབེབས་བྱེད་ཀྱི་ཡོང་ཡ་ལ་ཨ་ནི་མཐུན་རྐྱེན་སྤྲད་དགོས་པ་ཡིན་ན། ད་འདི་རྦད་དེ་མིང་རྒྱལ་ཁབ་ལ་ཐོན་ན་ཧང་སང་ཡ་གི་ད་འགན་ཁུར་ཆེན་པོ་དང་ད་འགན་ཁུར་ཆེན་པོ་ཆགས་ཀྱི་འདུག་ཟེར། དེ་མིན་ཆ་ནས་ད་ཁོ་རང་ཚོ་བཀའ་བཏང་ནས་ནི་ཁོ་རང་ཚོ་དུས་གཅིག་ལ་མ་ཡོང་བ་ཅིག་ ཨ་ནི་དུས་ཚོད་མི་འདྲ་གི་དུས་ཚོད་ལ་ད་ཁོ་རང་ཚོ་མཉམ་དུ་མ་ཡོང་བ་བྱས། ཨ་ནི་མཉམ་དུ་མ་ཡོང་བ་དེ་འདྲ་བྱས་ན་ཟེར། དེ་འདྲ་བཀའ་གཏོང་དགོས་འདུག་ཟེར། ད་ཡིན་ན་ཡང་ད་རེས་འདི་ཙན་ཧྲན་ཝང་ཟེར་ཡང་འདི་གི་ད་གཏན་འབེབས་བྱེད་མཁན་ཕོ་ཉ་སླེབས་ཚར་རེད། ད་ཁོ་རང་ཚོ་མ་ཡོང་ཟེར་ཡ་དེ་བས་དེ་ད་བཤད་བདེ་བོ་མི་འདུག་ཟེར། དེ་ཡིན་པའི་ཆ་ནས་ད་གཞུང་ལ་ཨ་ནི་ཞུ་བ་ཕུལ་ཡ་གཅིག་ལ་ཨ་ནི་ཁོ་རང་ཚོ་གི་མི་འབོར་དེ་རྒས་འདུག་ད་ཨ་ནི་དེ་རྗེས་མ་ལོ་རྗེས་མ་གི་གཏན་འབེབས་བྱེད་མཁན་གི་མི་འབོར་ནང་ནས་ཡར་སྔ་སྣུར་བྱས་ནས་ཨ་ནི་གཏོང་རོགས་གནང་ཟེར་དེ་འདྲ་གི་ད་ཞུ་བ་ཅིག་ཕུལ་འདུག་གཞུང་ལ་གོང་མ་ལ། དེ་ལ་ད་མིང་སྲིད་གཞུང་གི་ཕྱོགས་ནས་ཨ་ནི་དེ་ངོས་ལེན་བྱས་འདུག་དེ་གཅིག་རེད། དེ་ནས་ད་ཁྲིན་ཧྭ་ཁྲི་ལོ་18 1482་གི་ལོ་ལ། ད་ཡང་ལི་པུའུ་གི་དཔོན་རིགས་དེ་ཚོ་ཡང་སྙན་ཞུ་ཅིག་ཕུལ་འདུག་ད་ཧྥན་ཝང་ཟེར་ད་ཧྥན་ཟེར་ད་བོད་ར་གོ་གོ་ར། ད་ཧྥན་ཝང་བོད་གི་རྒྱལ་པོ་དེ་ཚོ་ལ་ཨ་ནི་ལོ་གསུམ་གི་ནང་ནས་ཨ་ནི་ཐེངས་མ་གཅིག་ལ་གཏན་འབེབས་བྱེད་དགོས་ཡ་དེ་འདྲ་རེད་ཟེར། དེ་མ་ཚད་ཐེངས་མ་རེ་རེ་ལ་ཡོང་ཆོག་ཡ་གི་གཏན་འབེབས་བྱེད་མཁན་གི་ཕོ་ཉ་མི་150་རེད་ཟེར། འདི་ནི་གཏན་འཁེལ་བྱས་ཟིན་པའི་ད་ལམ་ལུགས་ཅིག་རེད་ཟེར། ཡིན་ན་ཡང་ད་ཉེ་བའི་དུས་ལ་ཨ་ནི་ད་ཙན་ཧྲན་ཝང་ཟེར་ཡ་འདི་གི་ད་དཔེ་དེ་ཐེངས་མ་མང་པོ་ལ་ཨ་ནི་གཏན་འབེབས་བྱས་ཡ་དང་ད་ལྟ་བར་དུ་མི་413་སླེབས་ཚར་འདུག་ཟེར། དེ་མ་ཚད་ད་ལྟ་ཡང་ཨ་ནི་ཅིག་ཆོས་ལུགས་ཞུ་ཡ་དང་ད་ག་ནང་བཞིན་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་དེ་རྒྱུན་འཛིན་བྱེད་ཡ་ལ་སོགས་པ་གི་ཆེད་དུ་ཡང་ཡང་མི་མངགས་ཡ་དེ་མི་1550་ཐམ་པ་མངགས་འདུག་ཟེར། ད་འདིའི་དཔེ་དེ་གཏན་འབེབས་དང་ཧང་སང་ཡ་ཚད་ལས་བརྒལ་འདུག་ཟེར། ང་ཚོས་ངེས་པར་དུ་འགོག་དགོས་འདུག་དེ་ངོས་ལེན་བྱེད་ཡ་མི་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་གཞུང་གི་ངོས་ནས་ད་ཞུ་བ་ཕུལ་ཡ་ལ་ཨ་ནི་གཞུང་གི་ངོས་ནས་ཁོ་རང་ཚོ་གི་མི་300་ད་དེ་ཆོས་ལུགས་རྒྱུན་འཛིན་དང་དེ་གི་ཆེད་དུ་ཨ་ནི་དེ་གི་མིང་ཐོག་ནས་ཨ་ནི་ཡ་རྒྱལ་ས་བཏང་ཡ་གཏོང་རོགས་གནང་ཟེར། ཨ་ནི་འདིའི་གི་ད་མི་300་ཐམ་པ་ཟེར་ཡ་འདི་གི་གྲངས་འབོར་འདི་ཨ་ནི་ད་རྗེས་མ་གི་ཐེངས་གཉིས་གི་ཨ་ནི་གཏན་འབེབས་གི་མི་གྲངས་དེ་ནས་ཡ་སྔ་སྣུར་བྱེད་རོགས་གནང་ཟེར། དེ་ལས་ལྷག་མ་ད་དེ་ལས་ལྷག་མ་ཚང་མ་ཕྱིར་བཏང་རོགས་གནང་ཟེར་དེ་འདུག་ད་ཕྱིར་གཏོང་དགོས་ཡ་དེ་1250་ཐམ་པ་འདུག་བ། དེ་ཕྱིར་བཏང་རོགས་གནང་ཟེར་དེ། ད་དེ་མིང་སྲིད་གཞུང་གི་དེ་ངོས་ལེན་བྱས་འདུག་དེ་ནས་ད་ཅིག་ད་ལྟ་གི་ད་ཙན་ཧྲན་ཝང་ལ་ནི་ཅིག་བཀའ་གནང་ཡ་བྱས་དེ་འདྲ་ད་གང་ལྟར་ཀྱང་དེ་ཁོ་ཁས་ལེན་བྱས་འདུག་དེ་རེད། ད་ལུང་བསྟན་འདི་ལ་ཡིད་ཆེས་བྱས་དུས་སྒང་ལ་ད་ང་ཚོ་གི་དོན་ཚན་མང་པོ་ཅིག་ནང་ནས་མཐོང་ཡོང་གི་འདུག་དང་པོ་དེ་ལྟ་བུ་མཚོན་ན་ད་དེ་ག་རེ་གསལ་བོ་ཐེར་འདོན་བྱས་འདུག་ཟེར་ན། བོད་ཀྱི་ས་ཁུལ་ནས་ཡོང་མཁན་གྱི་གཏན་འབེབས་བྱེད་མཁན་གྱི་གཏན་འབེབས་བྱེད་ཀྱི་ཡོང་ན་ཨ་ནི་མིང་སྲིད་གཞུང་གི་ད་དཔེ་དེ་འགན་ཆེན་པོ་ཅིག་ཡིན་པ། འགན་ཧ་ཅང་ལྗིད་མོ་ཡིན་པ་དེ་ཁོ་རང་ཚོ་ངོས་ལེན་ཅིག་བྱས་འདུག་ཟེར། ཐེར་འདོན་བྱས་འདུག་ཟེར། དེ་གཅིག་དེ་མ་ཚད་ད་གསལ་བོ་ཐོན་ཡ་དེ་ད་བོད་ད་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་ཡང་ན་ཆབ་སྲིད་མི་སྣ་དེ་ཚོ་གི་ད་མིང་སྲིད་གཞུང་གི་གཏན་འབེབས་བྱེད་རྒྱུ་དེ་ད་ཐེངས་མང་པོ་དཔེ་དེ་ཁྲིམས་འགལ་བྱས་ནས་འགལ་ནས་དེ་འདྲ་བྱས་ཡོད་ན་ཡང་མུ་མཐུད་དུ་ཁོ་རང་ཚོ་གི་ད་དབང་ཟེར་ཡ་དེ་འདྲ་ཆོ་ལོ་གནང་གི་འདུག་ཟེར་ཡ་དེ་གཅིག་ད་གཞན་དག་ཅིག་དེ་ཆི་ཟིག་ཐོན་ཡོང་གི་ཟེར་ན་དེ་ནང་ལོགས་ནས། ད་གོང་ནས་བཤད་ཡག་གི་ཙན་ཧྲན་ཝང་ཟེར་ཡ་འདི་གི་ད་གཏན་འབེབས་བྱེད་མཁན་བྱེད་གི་ཡོང་མཁན་གི་ད་ཕོ་ཉ་མངགས་རྒྱུ་དེ་ཚོ་དཔེ་དེ་ཚད་ཆེན་པོ་གི་ཨ་ནི་ག་རེ་ཟེར་དགོས་རེད། གྲངས་ཀ་དེ་ཚད་ཆེན་པོ་གི་འགལ་ཡོད་ཡ། དེ་འདྲ་རེད། ད་ཡིན་ན་ཡང་དེ་ལ་ཁ་གཡར་ས་ག་རེ་རེད་ན། ད་ཁོ་ཚོ་ཁ་གཡར་ནས་ཨ་ནི་ད་ཆོས་ལུགས་དེ་མུ་མཐུད་དུ་རྒྱུན་འཛིན་བྱེད་ཡ་གི་དེའི་ཆེད་དུ་ཡང་ད་དེ་ལས་ལྡབ་བཅུ་མང་ཡ་ད་1500་མངགས་བྱ་དེ་འདྲ་ཅིག་རེད། ད་འདི་དང་ནི་གོང་གི་ད་ལེའུ་གཉིས་པ་གི་དོན་ཚན་8་པ་ནང་ལོགས་ཀྱི་ཨ་ནི་ལུང་འདྲེན་20་ཐམ་པ་ནང་ལོགས་ནས་ག་རེ་ཟེར་དགོས་རེད། ད་ཅིག་ཆོས་ལུགས་ཅིག་རྒྱུན་འཛིན་བྱེད་ཡ་དང་ཨ་ནི་རྒྱུན་འཛིན་བྱེད་ཡ་དང་ཡང་ན་ཨ་ནི་གཏན་འབེབས་བྱེད་གི་ཡོང་ཡ་ལ་གསོལ་རས་སྤྲད་ཡ་དེ་གཅིག་པ་ཡིན་ཟེར་ཡ་དེ་གཏན་འབེབས་དང་ ད་དེའི་ནང་ལོགས་ནས་བཤད་ཡ་ནང་བཞིན། ད་བོད་ཀྱི་འགོ་ཁྲིད་དེ་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ཆོས་ལུགས་ལེན་ཡ་དང་ཡང་ན་ཆོས་ལུགས་ཀྱི་རྒྱུན་འཛིན་བྱེད་ཡ་ལ་སོགས་པ་དེ་འདྲ་གི་བྱས་ཡོང་ན། ཨ་ནི་ད་དེ་འདྲ་ལ་ཁ་གཡར་ནས་ཡང་ན་མིང་སྲིད་གཞུང་གི་ཨ་ནི་ཁོ་རང་ཚོ་ལ་ད་རྒྱུ་ལོངས་སྤྱོད་མང་པོ་ཅིག་མར་གསོལ་རས་གནང་གི་ཡོད་ཡ། དེ་ད་གསལ་བོ་ཆགས་ཡོད་ཡ། གོང་ནས་ང་ཚོས་ད་རིམ་པ་སོ་སོའི་ནང་ནས་ངོ་སྤྲོད་བྱས་དུས་སྒང་ལ་ད་གསལ་བོ་ཆགས་ཡོད་ཡ་དེ་འདྲ་ཅིག་རེད། དེ་མ་ཚད་ད་ཡོང་མཁན་གྱི་གཏན་འབེབས་ཀྱི་ཡོང་མཁན་གྱི་ད་ཅིག་ཕོ་ཉ་ཡིན་ཟེར་མཁན་དེ་ཚོ་རེ་རེ་ལ་ཡང་མིང་སྲིད་གཞུང་གི་ད་རྒྱུ་ནོར་ལོངས་སྤྱོད་མར་གསོལ་རས་གནང་དགོས་ཡོད་ཡ། དེ་རེད། དེ་འདི་སྒང་ལ་ད་འདི་ད་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཡིན་ན་འདྲ། བོད་ཀྱི་བླ་མ་དང་ཆོས་ལུགས་ཀྱི་འགོ་ཁྲིད་ཡིན་ན་དེ་ཚོ་གི་མིང་སྲིད་གཞུང་ནས་ནི་ཆོས་ལུགས་ལེན་གི་ཡོད་ཟེར་ཡ་གི་དེའི་གི་རྒྱུ་མཚན་གཅིག་ཆོས་ལུགས་ཤེས་གི་ཡོད། ཡང་ན་གཏན་འབེབས་ཤེས་གི་ཡོད་ཟེར་ཡ་ཡོང་དགོས་ཡ། གཙོ་བོ་དེ་ཆོས་ལུགས་ལེན་གི་ཡོད་ཟེར་ཡ་ལེན་དགོས་ཡ་གི་རྒྱུ་མཚན་དེ་ད་ཐུག་ས་དེ་གཙོ་བོ་དེ་འདི་ཆགས་ཀྱི་འདུག་ཟེར། དེ་གཅིག་རེད། དེ་ནས་ད་ལུང་འདྲེན་གསུམ་པ་དེ་ཡིན་པ། ད་དེ་འདི་དེབ་ཀྱི་ནང་ནས་ལུང་འདྲེན་10་པ་དེ་རེད། ད་འདིའི་གི་ཡོང་ཁུངས་དེ་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་རེད། དེའི་ནང་ལོགས་ཀྱི་ད་ཤོག་གྲངས་8587་ནས་8589། ད་འདིའི་བརྗོད་བྱ་དེ་དེ་རེད། ད་གོང་ནས་ང་ཚོ་ངོ་སྤྲོད་བྱས་ཟིན་པ་ནང་བཞིན། ད་འདི་ནས་མིང་གི་ཡིག་ཆ་དེ་ཚོའི་ནང་ལོགས་ལ་ད་བོད་ཀྱི་སྲིད་གཞུང་ཡིན་ཟེར་ཡ། བོད་ཀྱི་དཔོན་པོ་ཡིན་ཟེར་ཡ། དེ་འདྲ་གི་མིང་མང་པོ་ཅིག་ཡོད། དེའི་ནང་ལོགས་ན་གཅིག་ཡོད་ཡ། དེའི་མྱིང་ལ་མདོ་ཁམས་དབུས་གཙང་། ད་མདོ་ཁམས་དབུས་གཙང་ཕྱི་མདོ་དྲག་པོའི་སྲིད་ཟེར་ཡ་དེ། ད་འདི་ཆོས་ལུགས་གཅིག་རེད། ད་ཆོས་ལུགས་ནང་མཁན་འདི་ལེན་མཁན་འདི་གི་ཨ་ནི་ད་ཡོན་ལུགས་ཀྱི་སྐབས་སུ། ཡོན་ལུགས་ཁྲི་ལོའི་སྐབས་སུ། འདིའི་སྐོར་རེད། ད་ཡོན་ལུགས་ཁྲི་ལོའི་སྐབས་སུ་ཨ་ནི་ད་མིང་གོང་མ་གི་ཟེར་ཡ་ལ་བོད་པ་ཟེར་ཡ་འདི་གི་མང་ཆེ་ཡ་གི་བླ་མ་དེ་ཚོ་སྐད་ཆ་ཉན་གི་འདུག་ཟེར། དེ་ཡིན་པའི་ཆ་ནས་ད་ཅིག་ག་རེ་ཟེར་རེད། ཆོས་ལུགས་ཉིན་མོ་དང་ཡང་ན་ཐམ་ཀ་ཡག་པ་དེ་འདྲ་སྤྲད་ནས་ཨ་ནི་ཁོ་རང་ཚོ་ལ་ད་བསླུ་ཁྲིད་བཏང་ནས་ཨ་ནི་ཚུར་འགུག་དགོས་ཡ་རེད། དེ་ནས་བཟུང་སྟེ་ད་ཁོ་རང་ཚོ་ལ་ཨ་ནི་ལོ་རེ་རེ་ལ་ཨ་ནི་ཕར་གཏན་འབེབས་བྱེད་གི་ཡོང་ཆོག་ཡ་དེ་འདྲ་བྱེད་དགོས་ཡ་དེ་འདྲ་ཟེར་ཡ་རེད། དེའི་རྐྱེན་གྱིས་ད་བོད་ཀྱི་སེར་མོ་བ། ད་འདི་ནི་ཧྥན་སིན་ལབ་གི་འདུག་ད་མང་ཆེ་སེར་མོ་བ་གོ་དགོས་པ་རེད། ད་ཡིན་རྒྱུ་ད་བོད་ཀྱི་སེར་མོ་བ་མང་རུ་མང་རུ་ཡོང་གི་འདུག་ཟེར། ཇེ་མང་ར་ཇེ་མང་རེད་ཟེར་ཡོང་རྒྱུ། ད་དེ་ད་གོང་མ་ཞན་ཏི་གི་སྐབས་སུ་1430་ཐམ་པ་གི་སྐབས་སུ་ད་ཁོ་རང་ཚོ་ལ་དཔེ་དེ་ད་ག་རེ་ཟེར་དགོས་རེད། ཐོབ་ཐང་ཟེར་ན་འདྲ། སྣེ་ལེན་དེ་ཧང་སང་ཡག་གི་ད་ཡག་པོ་སྤྲད་རེད་ཟེར། ད་ཞན་ཏི་ཁྲི་ལོ་དགུ་པ་གི་སྐབས་སུ་ཨ་ནི་ད་ལྟ་གི་ད་ཐའེ་ཅན་སུན་ཁྲིན་སོགས་ངོས་ནས་ཨ་ནི་ད་ཁོ་རང་ཚོ་གསོལ་རས་གནང་ཡག་གི་དངོས་པོ་དེ་ཚོ་ཡང་ཕར་སྐྱེལ་ནས་བོད་ཀྱི་ས་ཆ་སྐྱེལ་བ་རེད་ཟེར། དེ་ད་ཀྲིན་ཏུའུ་ཁྲི་ལོ་གི་འགོ་དོན་ལ་ད་1440་ཐམ་པ་གི་སྐབས་སུ། ད་འགྲོ་སོང་ཆེ་དྲགས་ནས་ནི་ད་བྱས་ན་འགྲོ་སོང་པ་གསོལ་རས་མང་པོ་སྤྲད། དེ་ནས་ཕར་སྤྲད་ཡག་གི་དངོས་པོ་དེ་ཚོ་ཡར་ཚང་མ་བོད་ཀྱི་ས་ཆ་བར་དུ་སྐྱེལ། དེ་འདྲ་བྱས་ན་དཔེ་དེ་འགྲོ་སོང་དཔེ་ཆེན་པོ་རེད། དེ་ཡིན་པའི་ཚེ་ནས་ད་དེའི་ཚེ་ད་ཉུང་རུ་བཏང་བ་རེད། དེ་ཅིག་ད་སྐབས་དེ་ལ་ཨ་ནི་ད་བོད་ཀྱི་འགོ་ཁྲིད་དེ་ཚོ་གི་ཨ་ནི་སི་ཁྲོན་ད་སུན་ཅི་སུན་ཕན་ས་ཆ་ན་བསྡད་ཡོད་ནོ་གི་ད་མིང་གི་ས་མཚམས་ན་ཡོད་ཡ་གི་མིང་གི་དཔོན་པོ་དེ་ཚོ་ཡི་གེ་གཅིག་བཏང་འདུག་ཟེར། ཀྲའོ་ཏེ་ཟེར་གོ་ནོ་དེ་ཡི་གེ་གཅིག་བཏང་འདུག་ཟེར། དེ་གི་བཤད་ཡ་ལ། ཁོ་གཏན་འབེབས་བྱེད་གི་ཡོང་ན་འདོད་གི་འདུག་ཟེར། ད་འདི་བོད་པ་གཅིག་གི་བོད་ཀྱི་འགོ་ཁྲིད་གཅིག་གིས་བྲིས་རྒྱུ་ཡི་གེ་ཡིན་ཟེར་འདུག་ང་གཏན་འབེབས་བྱེད་གི་ཡོང་ན་འདོད་གི་འདུག་ཟེར། ཡིན་ན་ཡང་ད་ལམ་ཀ་ངའི་ལམ་ཀ་དེ་སུས་བཀག་འདུག་ན། ད་སུན་ཧྥན་ཟེར་ཡ་འདི་རེད། ད་ཡིན་རྒྱུ་འདི་བོད་པ་རེད། ད་རྒྱ་ཡིག་ཆ་ན་སུན་ཧྥན་ཟེར་ནི་འདུག་ར། ཧྲུ་ཧྥན་ཟེར་ནི་འདུག་སུན་ཟེར་ན་ད་ཆུ་དང་མ་ཚོས་ཡ། ད་ཤིང་ཏོག་དང་ལོ་ཏོག་དང་དེ་ཚོ་མ་ཚོས་ཡ་ལ་སུན་ཟེར་འདི་བྱས། དེ་ནས་ཧྲུའུ་ཟེར་ཡ་དེ་ཁྲིན་ཧྲུའུ། ད་མགོ་ཚོས་སོང་བ་ཚོས་ཡ་དེ་རེད། ད་ཅིག་ རྒྱ་གར་གི་ད་བོད་པ་སྐད་ཆ་ནས་བཤད་ན། ཀ་ཅ་དང་ཀ་ཅ་མ་ཡིན་པ། ད་ཀ་ཅ་རེད། ཀ་ཅ་བོད་པ་རེད། དེ་身份ཟེར་ན། 身份ཟེར་ན་ད་ཀ་ཅ་ལས་ཐར་རེད་ཡ། དེ་རེད། དེ་གི་ལ་ད་རྒྱ་ཡིག་ཆ་ན་དེ་འདྲ་ཐོན་དགོས། ད་身份 身份ཟེར་གཉིས་ཡོད་རེད། 身份འདི་ད་ཁོ་རང་ཚོ་བཤད་ཚེ་ན་ད་ལྷག་པར་དུ་བོད་གཙང་མ་ཨ་ནི་རྒྱ་གི་བླ་ཁྱི་མེད་ཡ་དེ་ཚོ་ར་ཁོ་ཚོ 身份ཟེར་དེ་ཀྱང་། 身份ཟེར་ཡ་དེ་ད་ཅིག་རྒྱ་དང་དེ་ཚོ་འབྲེལ་བ་ཡོད་ཡ། ཅིག་རྒྱ་དང་ཐག་ཉེ་བོ་ཡོད་ཡ་འདྲ་བོ་དེ་འདྲ་ལ་ཁོ་རང་ཚོ་ཅིག་རྒྱུས་ཡོད་མཁན་དང་། ཡང་ན་ཁོ་ཚོའི་དབང་ལ་བསྡུ་ཐུབ་ཡ་དང་། ཁོ་ཚོའི་ཕར་དབང་ཆ་བཙན་དབང་བྱེད་ཐུབ་ཀྱི་ཡོད་ཡ་དེ་ཚོ་ལ་身份ཟེར་ཡ་དེ་རྒྱག་གི་ཡོད་ཡ་དེ་འདྲ་ཡིག་ཆ་ཅིག་རེད། ད་གང་ལྟར་ཀྱང་ད་རེས་འདི་ནི་身份ཟེར་ཡ་དེ་ཚོ་ཁོའི་ལམ་ཀ་འགག་གི་འདུག་ཟེར། དེ་ནས་ད་ཁོས་ཡ་སྙན་ཞུ་ཕུལ་ཡ་དེ་ཁོ་ཅིག་ད་མིང་སྲིད་གཞུང་གི་དམག་མི་བཏང་ནས་ང་ལམ་ཀ་ཕྱེ་རོགས་གནང་ཟེར་དེ་འདྲ་ཡི་གེ་ཅིག་བཏང་འདུག་དེ་འདྲའི་སྒང་ལ་ད། དེ་འདྲ་ཡི་གེ་ཅིག་བཏང་དུས་སྒང་ལ་ད་མིང་གོང་མ་གི་ཆི་ཟིག་བྱེད་འདུག་ད་མིང་གོང་མ་གི་ཕོ་ཉ་མངགས་གི་མི་བཏང་ངེ་སོང་ནས། ཨ་ནི་ད་ལྟ་གི་ལམ་ཀ་འགག་མཁན་གི་身份ཟེར་ཡ་དེ་ཚོ་ར། ཨ་ནི་ད་བསླུ་བྲིད་འདྲ་བོ་བྱས་ནས་སེམས་གསོ་འདྲ་བོ་བྱས་ནས་ནི་སེམས་གསོ་བྱས་ཡ་རེད་ཟེར། ད་གང་ལྟར་ཀྱང་དེ་བསླུ་བྲིད་བཏང་ནས་ཅིག་ཡག་ག་བྱས་ནས་རྒྱུ་ལོངས་སྤྱོད་སྤྲད་ནས་ཡང་ཆུ་ལུད་སྤྲད་ཡ་དེ་འདྲ་གི་བཟོ་ལྟ་རེད། ད་དེ་འདྲ་བྱས་ནས་དེའི་རྐྱེན་གི་ད། སྡེ་བ་829གི་ད་身份ཟེར་ཡ་བོད་པ་འདི་ཚོ་གིས་ཨ་ནི་མིང་སྲིད་གཞུང་ལ་ཨ་ནི་གཏན་འབེབས་བྱས་ཡ་རེད་ཟེར། ད་གཏན་འབེབས་བྱས་ཡ་རེད་ཟེར། ད་མིང་སྲིད་གཞུང་གིས་ཁོ་རང་ཚོ་ལ་གསོལ་རས་གནང་བ་རེད་ཟེར། དེ་ནས་གསོལ་རས་གནང་ཚར་ནས་ཁོ་རང་ཚོ་ཕར་ཕྱིར་སྐྱེལ་བྱ་བ་རེད་ཟེར། ཕར་ཁོ་རང་ཚོ་ཕ་ཡུལ་ལ་སྐྱེལ་བྱ་རེད་ཟེར། དེ་ནས་ད་གོང་མ་ཧྲུན་ཐེན་གྱི་ཁྲི་ལོ་བཞི་པ་1461ནང་སི་ཁྲོན། ད་སི་ཁྲོན་ཞིང་ཆེན་གྱི་ཡར་སྙན་ཞུ་ཅིག་ཕུལ་འདུག་三司ཟེར་ན་ད་དམག་སྲིད་ཁྲིམས་ཀྱི་དཔོན་རིགས་དེ་ཚོ་ཡར་སྙན་ཞུ་ཅིག་ཕུལ་འདུག་དེའི་ནང་ནས་བསྟན་ཡ་ལ། ཨ་ནི་ད་བོད་ཀྱི་སེར་མོ་བ་གཏན་འབེབས་བྱེད་མཁན་གྱི་ད་རིགས་ཁོག་ཟེར་ན་འདྲ། ཁོ་རང་ཚོ་ཚོགས་མི་དེ་མི་20ལས་ཨ་ནི་མང་བ་ཡ་ཡོང་མ་ཆོག་ཡ་བཟོ་རོགས་གནང་ཟེར། གཞན་དག་དེ་ཚོ་ཨ་ནི་ད་ས་མཚམས་ནས་ཨ་ནི་ཁོ་རང་ཚོ་མར་གསོལ་རས་གནང་རྒྱུ་གི་རྒྱུ་དངོས་དེ་ཚོ་འབྱོར་ཡ་བར་དུ་ཨ་ནི་སྒུག་གི། ས་མཚམས་ནས་སྒུག་གི་འཇུག་དགོས་ཟེར། ད་ཡིན་ན་དེ་འདྲ་གཏན་འབེབས་བྱས་ཡོད་རེད་ཟེར། ད་དེ་འདྲ་རེད་ཟེར། ད་ཡིན་ན་ཡང་ད་ལོ་སི་ཁྲོན་ཞིང་ཆེན་ལ་དཔེ་དེ་མུ་གེ་ཟེར་ན་འདྲ་གི་ཆག་སྒོ་བྱུང་ནས། གལ་ཏེ་ཁོ་རང་ཚོ་ད་གཏན་འབེབས་བྱེད་མཁན་ཕོ་ཉ་འདི་ཚོ་མུ་མཐུད་དུ་འདི་ནས་བཞག་བཞག་ན། ད་ཟླ་བ་མང་པོ་ལ་འདི་བསྡད་དགོས་པ་རེད་ཟེར། ད་དེ་ཡིན་དུས་སྒང་ལ་ང་ཚོ་ད་གཞུང་གི་དཔེ་དེ་འགན་ཁུར་དེ་ཧང་སང་ཡ་ཆེན་པོ་རེད་ཟེར། དེ་ཡིན་དུས་སྒང་ལ་ད་ང་ཚོ་གི་ད་ཁྲིམས་མཐུན་གོང་མ་གི་སྐབས་ཀྱི་བྱེད་ཐབས་དེ་བེད་སྤྱོད་བྱས་ནས་དེ་དཔེ་བླངས་ནས། ཨ་ནི་ཁོ་རང་ཚོ་ལ་དཔེ་དེ་ད་གསོལ་སྟོན་ཆེན་པོ་ཅིག་བསྒྲིགས་ནས། གསོལ་སྟོན་ཆེན་པོ་ཅིག་བསྒྲིགས་ནས་དེའི་རྗེས་ནས་ཨ་ནི་ཁོ་རང་ཚོ་ཕར་ཕྱིར་བཏང་བ་ཡིན་ཟེར། དེ་འདྲ་སྙན་ཞུ་ཅིག་ཕུལ་འདུག་དེ་འདྲའི་སྒང་ལ་མིང་སྲིད་གཞུང་གིས་དེ་ལ་ཨ་ནི་ཆོག་མཆན་གནང་འདུག་དེ་རེད། ད་འདི་ནང་གི་ཡིག་ཆ། ད་འདི་ལ་ཡིད་ཆེས་ཅི་ཡིན་འདི་སྒང་ལ། ད་བོད་པ་གི་འགོ་ཁྲིད་ཅིག་གིས་ཨ་ནི་མིང་གོང་མ་ལ་ད་ག་རེ་རེད་ན། ཡ་སྙན་ཞུ་ཕུལ་ནས་ཁོ་ཅིག་དམག་བཏང་ནས་ཨ་ནི་ངའི་ལམ་ཀ་འགོག་མཁན་གྱི་ཨ་ནི་ད་身份ད་བོད་པ་རེད། བོད་པ་ཁོ་རང་ཚོ་ཨ་ནི་ཕ་ག་རེ་སོང་ངའི་ལམ་ཀ་འགོག་མཁན་གྱི་འདི་ཚོ་བར་དམག་དྲངས་ནས་ཁོ་རང་ཚོ་མེད་པར་བཟོ་རོགས་གནང་ཟེར། དེ་ཟེར་ཡ་རེད། ད་ཡིན་ན་ཡང་མིང་སྲིད་གཞུང་གིས་ཆི་ཟིག་བྱས་ཡོད་ནི་རེད་ན། མིང་གིས་གསུངས་དང་། དེ་ད་གང་ལྟར་ཀྱང་ལམ་ཀ་འགག་མཁན་གྱི་དེ་ཚོ་ལ་ཐབས་ཤེས་ག་རེ་འཐེན་རེད། ད་ག་རེ་བྱེད་ཐབས་ཆི་ཟིག་བྱས་ཡོད་རེད་ན། སོང་དང་ད་འདི་གི་སྡེ་བ་829གི་ད་身份དེ་ཚོ་ལ་སོང་དང་ཁོ་རང་ཚོ་ཕ་མིང་རྒྱལ་ཁབ་ལ་གདན་འདྲེན་བྱས། ཨ་ནི་ཡུལ་སྐོར་སྤྲོ་འཆམ་རིན་མེད་ཡུལ་སྐོར་སྤྲོ་འཆམ་བྱས་ཡ་མ་ཚད། ཨ་ནི་ཁོ་རང་ཚོ་ལ་གསོལ་རས་ཆེན་པོ་གསོལ་རས་མང་པོ་གནང་། དེ་ནས་ཁོ་རང་ཚོ་ཕར་སྐྱེལ་བཞག་རེད། དེ་ཡིན་པའི་ཆ་ནས་ད་身份ཟེར་ཡ་འདི་ཚོ་བོད་པ་འདི་ཚོ་གིས་ཨོ་ད་མིང་སྲིད་གཞུང་དེ་དཔེ་དེ་གཏོང་ཕོད་ཆེན་པོ་ཡིན་པ། ཨ་ནི་དེ་གསོལ་རས་དཔེ་དེ་འདི་འདྲ་ཆེན་པོ་གནང་གི་འདུག་དེ་འདི་སྒང་ལ་ངས་དེ་མི་ལེན་ནས་ཁེ་ཕན་དེ་ཁེ་བཟང་དེ་མི་ལེན་ནས་ག་རེ་བྱས་ནས་འདི་མ་ལེན་པ་མ་བླངས་ན་ང་ལྐུགས་པ་རེད་བ་ཟེར། དེ་ནས་ངས་ཁེ་བཟང་དེ་མི་ལེན་ནས་བྱེད་དགོས་ཟེར། ད་དེ་འདྲ་ཅིག་བྱུང་བསམ་མཁན་ཅིག་བྱུང་བ་རེད། ད་ཡིན་ན་ཡང་ མིང་སྲིད་གཞུང་གི་ནང་ལོགས་ན་སུ་གཅིག་དང་སུ་གཅིག་ཨ་ནི་གི་ད་ལྟ་གི་ད་ཁོ་རང་ཚོ་ཕ་མིང་ལ་ཡོང་མཁན་གི་ད་身份དེ་ཚོ་ད་བོད་པ་དེ་ཚོ་ཨ་ནི་མིང་སྲིད་གཞུང་ལ་ཨ་ནི་མགོ་བཏགས་བྱ་རེད། མིང་སྲིད་གཞུང་གི་ཁྱབ་ཁོངས་རེད་ཟེར། ད་མིང་སྲིད་གཞུང་གི་ནང་ལོགས་ནས་སུ་གཅིག་གི་དེ་འདྲ་ད་སེམས་མཁན་ཡོད་མ་རེད་ཟེར། དེ་གཅིག་རེད། ད་གཉིས་པ་དེ། གཉིས་པ་དོན་ཚན་འདི་གལ་ཆེ་ཡ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ད་མིང་རྒྱལ་ཁབ་ཁོ་རང་ཚོ་ལ་རྦད་དེ་གོད་ཆག་བྱུང་ནས། ཁོ་རང་ཚོ་གི་མི་མང་ལ་རྦད་དེ་དཀའ་ངལ་ཆེན་པོ་འཕྲད་དུས་སྐབས་སུ་ཡང་ཨ་ནི་ད་ད་ལྟ་གི་ག་རེ་ཟེར་རེད། དངུལ་བཏང་ནས་དངུལ་རྒྱ་ཆེན་པོ་བཏང་ནས་ཁོ་རང་ཚོ་དཀའ་ངལ་དེ་འདྲ་འཕྲད་པའི་སྐབས་སུ་ཡང་དངུལ་མང་པོ་བཏང་ནས་ཨ་ནི་ད་བོད་ནས་ཡོང་མཁན་གི་གཏན་འབེབས་བྱེད་མཁན་གི་ཕོ་ཉ་དེ་ཚོ་ལ་ཨ་ནི་རྦད་དེ་ག་རེ་ཟེར་རེད། ས་མཚམས་ནས་ཟུར་སྟོན་བསྒྲིགས་ནས་ཨ་ནི་ཁོ་རང་ཚོ་སྣེ་ལེན་བྱེད་དགོས་ཡ་དེ་འདྲ་གནས་སྟངས་ཆགས་ཀྱི་འདུག་ཨ། དེ་མ་ཟད་ཨ་ནི་ས་གནས་དཔོན་རིགས་དེ་ཚོ་གི་ཡ་སྲིད་གཞུང་ལ་སྙན་ཞུ་ཕུལ་ནས་རྦད་དེ་ད་གཏན་འབེབས་བྱེད་མཁན་དེ་ཚོ་སྣེ་ལེན་བྱེད་གི་མིན་ཟེར་དེ་འདྲ་ཞུ་ཐུབ་ཀྱི་མི་འདུག་ཨ། ཨ་ནི་ད་ཞུ་ཐུབ་ཡ་དེ་ད་ཟླ་བ་མང་པོ་བསྡད་ན་འདི་ནས་ཨ་ནི་རྦད་དེ་འགྲོ་སོང་ཆེན་པོ་རེད། ཟ་ཡ་དང་བསྡད་ཡ་གི་འགྲོ་སོང་ཆེན་པོ་རེད། དེ་ཡིན་པའི་ཆ་ནས་ད་ང་ཚོས་ཟུར་སྟོན་ཅིག་བསྒྲིགས་ནས་ཨ་ནི་ཁོ་རང་ཚོ་ད་ཕར་ཕྱིར་སྐྱེལ་བྱ་ན་ཟེར་ནས་འདི་འདྲ་ཅིག་རེད། ད་ག་ནང་བཞིན་ད་ཁོ་རང་ཚོ་གསོལ་རས་མིང་སྲིད་གཞུང་གི་གསོལ་རས་སྤྲད་ཡ་དེ་ཨ་ནི་ངོ་མ་གྲངས་ཀ་དེ་ར་ཁོ་རང་ཚོ་གསོལ་རས་སྤྲད་ཀྱི་ཡོད་རེད། ད་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་ད་འདི་རྦད་དེ་མང་པོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་ཚིག་མཚམས་བཞག་ཆགས་ཀྱི་འདུག་ཨ་ནི་དེ་ཚིག་མཚམས་བཞག་ཆགས་ཀྱི་འདུག་ཨ། ཨོ་ཡ་ད་རྦད་དེ་དེ་ཚོ་རྦད་དེ་འགལ་འདུག་ཨ། ད་གི་ན་ད་སྐུ་མཁྱེན་ད་འདི་གི་ལེའུ་འདི་དོན་ཚན་འདི་ཆ་ཚང་ཅིག་རྫོགས་ཆོག་ཅིག་འདི་ལ་ད་སྐར་མ་དེ་འདྲ་མང་པོ་ཅིག་ད་དགོས་ས་མ་རེད། ལགས་སོ། ད་འདི་གི་ལུང་འདྲེན་དེབ་གི་ནང་གི་ལུང་འདྲེན་11པ་དེ་རེད། ད་འདིའི་ཡོང་ཁུངས་དེ་ད་ག་ནང་བཞིན་མིང་སྲིད་གཞུང་མིང་སྲིད་གཞུང་ཟེར་ད་མིང་གི་ལོ་རྒྱུས་དེབ་ཐེར། ཤོག་གྲངས་8592ནས་8593། ད་འདི་ལྕགས་ལ་རྒྱལ་པོ་གི་ད་རྒྱལ་རབས་རྒྱལ་ཕྲན་18ཀྱི་ནང་ལ་ལྕགས་ལ་རྒྱལ་པོ་གི་སྐོར་དེ་རེད། ད་འདིའི་ནང་ལ་ཅི་ཞིག་བཀོད་ན། ཁྲིན་ཧྭ་ཁྲི་ལོ་དྲུག་པ། ད་1470ཐམ་པ་གི་སྐབས་སུ་ཨ་ནི་གཏན་འབེབས་བྱས་ཡ་དེ། ཨ་ནི་གཏན་འབེབས་བྱེད་མཁན་གི་ཕོ་ཉ་གི་གྲངས་ཀ་དེ་མི་100ལས་བརྒལ་ཆོག་གི་ཡོད་པ་མ་རེད། ད་ཁྲིན་ཧྭ་ཁྲི་ལོ་19ལ། ད་འདི་ལྕགས་ལ་རྒྱལ་པོ་གི་ནང་ལོགས་ནས་ཨ་ནི། ད་འདི་གོ་ཧྲི། ད་འདི་རྒྱལ་བའི་དབུ་བླ། དབང་གི་དབུ་བླ་ཟེར་ཡ་དེ་འདྲ་འདྲ་བོ། ཀོན་ཏིང་གོ་ཧྲི་འདྲ་བོ་ཟེར་གི་འདུག་གང་ལྟར་གོ་ཧྲི་རྒྱལ་ཅིག་དབུ་བླ། གོང་མའི་དབུ་བླ་ཟེར་ཡ་དེ་འདྲ་གི་མཚན་ཡོད་མཁན་དེ་གིས་ཨ་ནི་མི་1800། ཁོ་རང་གི་དགེ་ཕྲུག་སེར་མོ་བ་1800ཨ་ནི་ཡ་མིང་གི་རྒྱལ་ས་བཏང་འདུག་ཟེར། དེ་ནས་ད་མིང་སྲིད་གཞུང་གི་ས་མཚམས་སྲུང་མཁན་གྱི་དཔོན་རིགས་དེ་ཚོ་གི་ད་ཡ་སེམས་ཤུགས་ཐོན་ཡ་དེ་ཁོ་རང་ཚོ་རྦད་དེ་ཁྲིམས་དང་ལམ་ལུགས་དང་འགལ་འདུག་ཟེར་དེ་འདྲ་ཡ་ད་ཡ་སྙན་ཞུ་ཕུལ་འདུག་ད་མིང་གོང་མ་གི་བཀའ་ཕེབས་ཡ་དེ་ད་མི་500ཐམ་པ་ཡ་ཡོང་ཆོག་གི་ཡོད་ཟེར། ད་གཞན་དག་ཚང་མ་ཕྱིར་ཕར་འགྲོ་ཕྱིར་ལོག་རོགས་གནང་ཟེར་དེ་འདྲ་གི་བཀའ་ཕེབས་འདུག་ད་ཁྲིན་ཧྭ་ཁྲི་ལོ་22ལ་ཨ་ནི་ལི་པུའུ་གི་ཡ་སྙན་ཞུ་ཅིག་ཕུལ་འདུག་ད་ལྟ་ལི་པུའུ་སྙན་ཞུ་ཅིག་ཕུལ་འདུག་དེའི་སྙན་ཞུ་ཕུལ་ཡ་ལ། ད་ཞིན་ཝེ་སི་ཟེར་ཡོད་རེད། ད་འདི་ད་ལྟ་ལྕགས་ལ་རྒྱལ་པོ་གི་ཆོས་ལུགས་ཡིན་ཟེར་གི་རེད། ཞིན་ཝེ་སི་འདི་བཤད་ཡ་ལ་ཨ་ནི་ད་ལྟ་གི་གཏན་འབེབས་ཀྱི་ཡོང་ན་ཨ་ནི་ལམ་ཁ་ནས་ཨ་ནི་ད་སྡེ་གཟར་ལངས་གི་འདུག་ཟེར། ཨ་ནི་ཟིང་ཆ་ལངས་གི་འདུག་ཟེར། དེ་ཡིན་པའི་ཆ་ནས་ལོ་མང་པོ་ལ་ང་ཚོ་གི་ད་གཏན་འབེབས་བྱེད་ཐུབ་མ་སོང་ཟེར། དེ་ཡིན་པའི་ཆ་ནས་ད་ང་ཚོ་གི་ད་ལྟ་ད་འདས་པའི་སྐབས་སུ་ཨ་ནི་གཏན་འབེབས་བྱེད་མ་ཐུབ་ཡ་གི་ད་གཏན་འབེབས་ཐེངས་མ་གསུམ་འདི་ད་གཏན་འབེབས་བྱེད་ཀྱི་ཡིན་ཟེར། ད་ང་ཚོ་རྦད་དེ་ཐེངས་མ་གསུམ་ལ་གཏན་འབེབས་བྱེད་ཐུབ་མ་སོང་། ངོ་མ་དེ་ཟིང་ཆ་ལངས་ནས་ད་གཏན་འབེབས་དེ་ཚོ་བྱེད་མ་ཐུབ་ཡ་དེ་ཚོ་ཨ་ནི་བྱེད་ཀྱི་ཡིན་ཟེར་དེ་རེད་ད། ཡིན་ན་ཡང་ད་ང་ཚོ་གི་གསལ་བོ་མིང་སྲིད་གཞུང་གི་གསལ་བོ་ཅིག་གཏན་འབེབས་བྱེད་ཡ་དེ་ག་རེ་བྱས་ཡོད་རེད་ཟེར་ན། གལ་ཏེ་ལམ་ཀ་ནས་དཀའ་ངལ་འཕྲད་ནས་ལམ་ཀ་མེད་ཡ་དང་ཡང་ན་གཏན་འབེབས་ཅིག་ཡོང་མ་ཐུབ་པ་ཡིན་ན། རྗེས་ནས་དེའི་ཚབ་བྱས་ནས་དེ་འདྲ་གཏན་འབེབས་བྱེད་ཆོག་གི་མེད། དེ་འདྲ་གི་གཏན་འབེབས་ཡོད་རེད། ཡིན་ན་ཡང་ད་ལྟ་ཁོ་རང་ཚོ་གི་གཏན་འབེབས་བྱེད་ཡ་དངོས་པོ་ཚང་མ་ཨ་ནི་ཁུར་ནས་ཨ་ནི་དེ་སླེབས་འདུག་དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་བསམ་ཤེས་བྱས་ནས་ཨ་ནི་ཁོ་རང་ཚོ་ད་ས་མཚམས་ནས་ཚུར་རྒྱལ་ས་བར་དུ་ཡོང་གི་འཇུག་དགོས་པ་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་མི་འབོར་མང་པོ་རེད། དེ་འདྲའི་སྒང་ལ་ད་ཁོ་རང་ཚོ་གསོལ་རས་གནང་ཡ་དེ། མི་རེ་རེ་ལ་གསོལ་རས་གནང་ཡ་དེ་ཏོག་ཙམ་ཉུང་རུ་བཏང་ན་འགྲིག་གི་འདུག་ཟེར་དེ་འདྲ་སྙན་ཞུ་ཅིག་ཕུལ་འདུག་དེ་འདྲའི་སྒང་ལ་དེ་ལ་མིང་སྲིད་གཞུང་གིས་ཆོག་མཆན་སྤྲད་འདུག་ཆོག་མཆན་སྤྲད་འདུག་དེ་གཅིག་རེད། དེ་ནས་ད་ཡང་ཧོང་ཀྲི་ཁྲི་ལོ་12ཡི་སྐབས་སུ་ནི་ཡང་ལི་པུའུ་ཡ་དཔོན་རིགས་དེ་ཚོ་ཡ་སྙན་ཞུ་ཅིག་ཕུལ་འདུག་ད་ལྟ་ལྕགས་ལ་རྒྱལ་པོ་དང་དབུས་གཙང་གི་ད་བོད་རིགས་དེ་ཚོ་མཉམ་དུ་ཨ་ནི་གཏན་འབེབས་བྱེད་གི་སླེབས་སོང་ཟེར། ཨ་ནི་ཁོ་རང་ཚོ་དཔེ་དེ་གཏན་འབེབས་བྱེད་མཁན་གྱི་ཕོ་ཉ་ད་ཡོང་མཁན་གྱི་མི་སྣ་དེ་དཔེ་དེ་2800ལྷག་འདུག་ཟེར། དེ་ཡིན་པའི་ཆ་ནས་ད་གཞུང་གི་ངོས་ནས་མིང་སྲིད་གཞུང་གི་ངོས་ནས་ཨ་ནི་བཀའ་བཏང་ནས་ས་མཚམས་སྲུང་མཁན་གྱི་བློན་ཆེན་དེ་ཚོ་ར་ཁོ་རང་ཚོ་གང་འདོད་དེ་ར་ཡ་རྒྱལ་ས་བཏང་མ་ཡོང་ཟེར། ཡ་ཅིན་ན་བཏང་མ་ཡོང་ཟེར་དེ་འདྲ་བཀའ་གནང་རོགས་གནང་ཟེར་ཡ་ཞུས་འདུག་དེ་ནས་ད་སྲིད་གཞུང་གི་མིང་སྲིད་གཞུང་གི་ངོས་ནས་དེ་ལ་ངོས་ལེན་བྱས་འདུག་ཡིན་ན་ཡང་ད་དཔེ་དེ་གཏན་འབེབས་བྱེད་ཡོང་མཁན་དེ་དེ་ལས་མང་རུ་མང་རུ་འགྲོ་གི་འདུག་ཟེར། དེ་ནས་ཁྱོད་ཀྱིས་ད་ཁོ་རང་ཚོ་གི་དེ་ཅིག་ཡ་མ་བཏང་ཡ་དེ་འདྲ་གི་ཐབས་ཤེས་མི་འདུག་ཟེར། དེ་ནས་ཁྱོད་ཅིག་འགོག་ཡ་གི་ཐབས་ཤེས་མི་འདུག་ཟེར། ཡ་རྒྱལ་ས་འགྲོ་ཡ་དེ་འགོག་ཐུབ་གི་མི་འདུག་ཟེར་དེ་འདྲ་ཅིག་འདུག་དེ་ནས་ད་ཅ་ཆིང་ཁྲི་ལོ་གསུམ་པ་1524ལ་ཨ་ནི་ད་གཏན་འབེབས་བྱས་ཡ་དེའི་ནང་ལོགས་ནས་ཨ་ནི་མི་1000ལས་བརྒལ་ཆོག་གི་མེད་ཟེར་དེ་འདྲ་གཏན་འབེབས་ཅིག་བཏང་། དེ་ནས་ལུང་ཆིང་ཁྲི་ལོ་གསུམ་པའི་སྐབས་སུ་གཏན་འབེབས་བྱས་ཡ་དེ་ཨ་ནི་མི་500ལ་ཨ་ནི་མི་1000ཐམ་པ་ངག་ཡོང་ན་མི་500ལ་ཨ་ནི་གསོལ་རས་ཆ་ཚང་རག་གི་ཡོད་ཟེར། དེ་ནས་ཡིན་ན་ཡང་མི་བརྒྱད་ཨ་ནི་ད་ཡ་ཅིན་ན་ཡོང་ནས་ཨ་ནི་གཏན་འབེབས་བྱས་ནས་བྱེད་དགོས་ཟེར་དེ་འདྲ་གཏན་འབེབས་བྱས་ཡོད་རེད་ཟེར། དེ་སྐོར་རེད། ད་འདི་ལ་ཡིད་ཆེས་འདྲ་བོ་བྱས་ན་འདི་ལ་དོན་ཚན་ཁ་ཤས་ཅིག་འདིའི་ནང་ན་གསལ་ཡོང་གི་འདུག་ད་གཅིག་དེ། ངོ་མ་གི་གཏན་འབེབས་བྱས་ན་ཨ་ནི་ད་ཅིག་གཏན་འབེབས་བྱེད་མཁན་གི་ཕོ་ཉ་མི་100ལས་ཨ་ནི་ད་ལྷག་ཅིག་ཡོང་ཆོག་གི་མེད་ཡ། དེ་འདྲ་རེད། ད་ཡིན་ན་ཡང་བོད་གི་ནས་ཡ་མངགས་ཡ་དེ་བོད་གི་ཆབ་སྲིད་སྒྲིག་འཛུགས་དེ་ཚོ་མངགས་ཡ་དེ་1800སླེབས་འདུག་ད་མིང་སྲིད་གཞུང་གི་དེ་ཚོ་ལ་ཉེས་པ་བཏང་ཡ་ད་ག་བ་ག་བ། ཉེས་པ་བཏང་ཡ་ད་ག་བ་ག་བ་ཉེས་པ་བཏང་མ་ཐུབ་ནས་ཨ་ནི་ཅིག་ལམ་སང་ད་ཡ་ཡང་ག་རེ་ཟེར་ངོ་མ་གི་གྲངས་འབོར་ལས་ཡ་དེ་ཚོ་མང་རུ་བཏང་ཡ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་སྒང་ལ། ད་མིང་སྲིད་གཞུང་གི་ཡ་ཅིག་སྤྲད་དགོས་ཡ་གི་གསོལ་རས་དེ་ཨ་ནི་100ཐམ་པ་ནས་ཨ་ནི་ད་500ཐམ་པ་མང་རུ་འགྲོ་ཡོད་རེད་ཟེར་གནས་སྟངས་དེ་འདྲ་ཅིག་རེད། ད་གཉིས་པ་སྒང་ནས། ད་ཅིག་ག་རེ་ཆ་མཚོན་ཡ་ཅིག་ལ་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀློག་མྱོང་མཁན་དེ་ཚོ་ད་དེ་ཚོ་མཚོན་ན་ད་ཅིག་ག་རེ་ཟེར་རེད། ད་འདི་ནང་གི་ཚིག་དེ་པུའུ་ཀུང་ཟེར་ཡ་འདི་འདྲ་གི་ཚིག་དེ་མཐོང་དུས་སྒང་ལ་པུའུ་ཀུང་ན་པུའུ་ཟེར་ན་ད་ངོ་མ་ཆད་སྡོད་ཡ་དེ་ཨ་ནི་ད་ག་རེ་ཟེར་རེད། ཡ་ཁ་སྣོན་བྱས་ནས་ཆད་ནས་ག་རེ་ཟེར་གཏན་འབེབས་མ་བྱས་ཡ་བྱས་མ་ཐུབ་ཡ་དེ་ཚོ་ལ་ད་ངོ་མ་འབུལ་མ་ཐུབ་ཡ་དེ་ཚོ་ད་ལྟ་འབུལ་གི་ཡིན་ཟེར་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་དེ་འདྲ་གི་ཚིག་གཅིག་འདི་སྒང་ལ་ད་ཁོ་རང་ཚོ་ག་རེ་དྲན་གི་རེད་ཟེར་ན། ད་དཔེར་ན་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀློག་མཁན་དེ་ཚོ་གིས་ག་རེ་དྲན་གི་རེད་ཟེར་ན། ད་འོ་ད་ཁྱོད་རང་ཚོ་ངོ་མ་ཆ་སྤྲད་ཡ་དེ་ཁྲལ་སྤྲད་ཡ་ཆ་ཁྲལ་སྤྲད་ཡ་དེ་ད་སྤྲད་ཡོད་མ་རེད། ཆད་ལས་བསྡད་པ་རེད་ཟེར། ད་ལྟ་ཁ་སྣོན་བྱས་ནས་ད་ངོ་མ་ཆད་ཡོད་ཡ་དེ་ཚོ་ཚང་མ་ཡར་ཕུལ་ཡ་དེ་འདྲ་ཅིག་དྲན་གི་རེད་ཟེར། དེ་ད་དོན་དམ་པའི་ རྒྱ་ནག་དམར་ཤོག་གི་བྱེད་སྟངས་དེ་ཡིན་ན་ད་མིང་སྲིད་གཞུང་དགའ་དགོས་ཡ་ཅིག་རེད་བ། རྒྱུ་མཚན་ག་རེ་ན་ངོ་མ་བརྟན་པོ་མ་བྱས་ཁྲལ་མ་སྤྲད་ཡ་དེ་ཚོ་ལོ་3ལ་སྤྲད་མེད་ན་ད་ལྟ་ང་ཚོ་ལོ་3ལ་མ་སྤྲད་ཡ་དེ་ཚོ་སྤྲད་གི་ཡིན་ཟེར་དུས་སྒང་ལ་ད་དེ་དགའ་དགོས་ཡ་ཅིག་རེད། ཡིན་ན་ཡང་ད་ང་ཚོ་གོང་གི་ཡིག་ཆ་དེ་ཚོ་ལ་ཧོང་འདི་ན་དངོས་ཡོད་གནས་ཚུལ་དེ་ལས་དཔེ་དེ་ལྡོག་ཟླ་རེད་ཟེར། ད་ག་རེ་ཟེར་ན་མིང་སྲིད་གཞུང་གི་གཏན་འབེབས་དེ་ངོ་མ་ཆེ་སོང་བ་དེ་ཚོ་ཨ་ནི་ད་ཕྱིར་ར་གཏན་འབེབས་བྱེད་དགོས་གི་མེད་ཟེར། བྱེད་མི་ཆོག་ཟེར། དེ་འདྲ་ཅིག་ཡིན་ན་ཡང་ད་མིང་སྲིད་གཞུང་གི་དེ་འདྲ་གཏན་འབེབས་བྱས་ཡ་རེད་ད། དེ་འདྲ་གཏན་འབེབས་བྱས་ཡོད་རེད། ད་བོད་ཀྱི་ཕྱོགས་ནས་ཡ་གཏན་འབེབས་བྱས་ཡ་མ་ཚད་ཨ་ནི་ངོ་མ་ཐེངས་མ་གསུམ་ལ་ཆད་ཡ་ཚང་མ་མཉམ་དུ་ཨ་ནི་གཏན་འབེབས་བྱེད་ཀྱི་ཡིན་ཟེར་དེ་འདྲ་བྱས་བཞག་རེད་ཟེར། དེ་འདྲ་གནས་སྟངས་ཅིག་ད་དེ་ནས་གསུམ་པ་དེ། ད་གཏན་འབེབས་བྱེད་མཁན་གྱི་མི་སྣ་ཕོ་ཉ་མི་2800ལྷག་སླེབས་ཡ་རེད། ད་མིང་སྲིད་གཞུང་གི་དཔེ་དེ་ངོ་མ་ཁོ་ཚོ་བཀའ་བཏང་ཡ་ནང་བཞིན་ཁོ་རང་ཚོ་གཏན་འབེབས་བྱེད་ཡ་ནང་བཞིན་ད་ལག་ལེན་བྱེད་ཐུབ་ཀྱི་མེད་ཡ་དང་ཨ་ནི་བོད་ཀྱི་གཏན་འབེབས་བྱེད་མཁན་གྱི་མི་འབོར་དེ་ལ་ཚོད་འཛིན་བྱེད་ཐུབ་ཀྱི་མེད་ཡ་དེ་ཨ་ནི་དེ་གསལ་བོ་ཅིག་ཆགས་ཀྱི་འདུག་ཟེར། དེ་ནས་ད། འདིའི་ནང་ལོགས་བཤད་ཡ་དེ་ནི་ད་ལྟ་གི་ལྕགས་ལ་རྒྱལ་པོ་གི་གཏན་འབེབས་བྱེད་མཁན་གྱི་ཕོ་ཉ་མངགས་ན་ད་མི་སྣ་མངགས་ན་ཨ་ནི་དེའི་གྲངས་འབོར་དེ་མིང་སྲིད་གཞུང་གི་1470ཐམ་པ་ལོ་ནས་མི་100ཐམ་པ་ནས་ཡར་སྤར་ནས་ཨ་ནི་1524སྐབས་སུ་མི་1000ཐམ་པ་ཨ་ནི་ཡོང་ཆོག་ཡ་གི་དེ་འདྲ་ཡར་སྤར་འདུག་ད་འདི་ཅིག་ཕྱིའི་རྣམ་པ་སྒང་ནས་འདི་འདྲ་ཅིག་མི་འབོར་འདི་འདྲ་ཅིག་རེད། ད་དོན་དམ་པའི་སྒང་ནས་ཨ་ནི་འདི་འདྲ་གི་ཚོད་འཛིན་དེ་བྱེད་ཐུབ་ཀྱི་མེད་ཡ་དེ་གསལ་བོ་རེད་ཟེར། ཚོད་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་དེ་ཅིག་རེད།